ཡོང་དགོས་དོན་འདི་བརྟན་བཞུགས་རང་དང་འབྲེལ་བའི་ཐོག་ནས་ཡིན་པ་ནང་བཞིན་པ་གནས་ཚུལ་དེ་འདྲ་གང་ཡང་མེད་ཅེས་སོ། ད་གང་ལྟར་2023འདུག་སེ་ལོ་དུ་ཤར་བསྡད་ཡོད་རེད། སོང་ཙང་ད་ང་ཚོ་2023ནང་ལ་ཡ་ང་རང་ཚོ་ད་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་རྣམ་གསུམ་དེ་གི་དེ་མིའི་ཆོས་ཕྱོགས་ཀྱི་དགེ་བའི་བཤེས་གཉེན་རྣམ་པ། ད་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་རྣམ་པ་ནས་འཕན་པོ་ཇོ་ནང་སུ་དང་སུ་ཁོ་རང་ཚོ་ཁོ་རང་ཚོ་ཕྱི་དྲོ་ར་ཅིག་ཆོས་ཕྱོགས་ཀྱི་སོ་སོ་སོ་ད་དགོན་པ་ཁག་ལ་ཅིག་ཐོས་བསམ་སྒོམ་གསུམ་གྱི་བྱ་བ་ཡིན་ན་རེད། ཆུ་ཚོད་3་3གྱི་བྱ་བ་ཡིན་པ་ཡིན་ན་རེད། ཨ་ནི་དགོན་སྡེ་ཁག་ཚོ་སོ་སོ་གྲྭ་རྒྱུན་ཡར་རྒྱས་བཏང་ཡ་རེད། གྲྭ་རྒྱུན་དེ་ལ་མཐུན་རྐྱེན་སྦྱོར་སྤྲོད་བྱས་རེད། ནི་ད་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་སོ་སོས་གནང་འགྲོ་གི་ང་ཚོ་དགོན་སྡེ་ཁག་ལ་ཇུས་གཏོགས་བྱེད་དགོས་གལ་ཡོད་མ་རེད་ལ། ཨ་ནི་ང་ཚོའི་ངོས་ནས་དགོན་སྡེ་ཁག་ལ་ཁ་ཡ་བཏང་དགོས་གལ་ཡོད་མ་རེད། བསྟོད་ར་ཡ་བཏང་དགོས་གལ་ཡོད་མ་རེད། སོ་སོ་བསྟོད་ར་བཏང་དགོས་ན་བཏང་། བཏང་མི་དགོས་ན་ཡང་བཏང་དགོས་གལ་ཡོད་མ་རེད། ཨ་ནི་དགོན་སྡེ་ཁག་ཚོ་ཡིན་པ་ཡིན་ན་མང་ཚོགས་ཀྱིས་ང་ཚོ་ལ་བསྟོད་ར་བཏང་གི་འདུག་བསམ་ནས་དགོན་སྡེ་ཁག་སུ་གང་ལས་ཀ་བྱེད་ཀྱི་ཡོད་མ་རེད། དེ་ང་ཚོ་ཧ་གོ་དགོས། མཚམས་མཚམས་ང་ཚོ་བོད་པའི་སྤྱི་ཚོགས་ཆུང་ཆུང་དེ་མི་འབུམ་གཅིག་དང་ཁྲི་གཉིས་གསུམ་མ་བྱུང་བ་དེ་ཚོ་འདི་ནང་ལ་རིགས་གཅིག་ཡང་ཁོ་ཚོ་མེད་ན་དགོན་པ་ཁག་ག་དེ་གི་ལྟོགས་རེ་ར་ལྷག་འགྲོ་གི་རེད་བསམ་གྱི་དགོན་པ་ལ་ཕར་བྱས་རྗེས་ར་བྱས་བཞག་པའི་སོ་སོ་རུ་དགོན་པ་དེ་ཚོ་ལ་ཕར་བཀའ་དྲིན་ར་བསྐྱངས་བཞག་ཡོད་བསམ་གྱི་དེ་གི་སྣང་བ་འཁྱེར་བསྡད་མཁན་དེ་འདྲ་མང་པོ་འདུག་ཨ། དེ་ཚོ་ཡིན་དུས་ད་དེ་ཚོ་ཧ་ལོག་པ་སོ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 ་བསམ་བློ་འགྱུར་བ་བཏང་བྱས་པ། ང་ཚོས་དགོན་སྡེ་ཁག་ལ་ཕར་བསྐྱངས་བཞག་གལ་ཡོད་མ་རེད། གཞིས་ཆགས་ག་བ་ལ་ལྟ་བ་ཡིན་ན་ཡང་དགོན་སྡེ་ཁག་གིས་སོ་སོ་ས་གནས་ཀྱི་ད་ཡུལ་མི་ཚོ་ལ་བཀའ་དྲིན་བསྐྱངས་བཞག་པ་དེ་ནི་མང་པོ་ཡོད་རེད་ཡ། དེ་ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་ད་ཆབ་སྲིད་ཀྱི་ད་ད་ལྟ་ང་རང་ཚོ་ཁ་གཏད་ནི་དགྲ་བོ་རྒྱ་མི་རེད། རྒྱ་མི་ནི་2022ལ་ག་འདྲ་ཡོད་པ་དེ་2023ལ་ད་ག་རང་ཡོད། འདི་ལས་སྡུག་གི་མི་འདུག་ཡག་འགྲོ་གི་མ་རེད། ག་ཟེར་ན་སྲིད་འཛིན་ཞི་ཅིན་ཕིང་གིས་ཁོ་རང་གི་ད་ཕྱི་སྲིད་བློན་ཆེན་ལ་ར། External Affairs Minister ལ་ད་ཕྱི་སྲིད་བློན་ཆེན་ཁ་སང་གསར་པ་ཞིག་བསྐོས་འདུག་ཕྱི་ཟླ་12ཀྱི་ཕྱི་ཚེས་29ཉིན་མོ་དེ་ལ་སྔོན་མ་གི་ད་ཕྱི་སྲིད་བློན་ཆེན་རྙིང་པ་ལོ་ལྔ་དྲུག་ཕལ་ཆེར་ལོ་བདུན་ཕྱིན་ས་སྤོ་ལགས་ཤོར་ད་རྣམ་པ་ཚོ་མཐོང་གི་རེད། དེ་ཧོབ་ཏང་གི་ཁོ་ཡི་བརྗེ་པོ་བརྒྱབ་བྱས། ཨ་ནི་སྔོན་མ་ཨ་རི་ལ་གཞུང་ཚབ་དེ་འདྲ་བསྡད་མཁན་ཅིག་ད་སློབ་སྦྱོང་ད་ཚད་མཐོ་པོ་རེད་ཞེས་ལོ་དེ་འདྲ་ཅིག་ཁོ་རང་གསར་པ་བསྐོས་འདུག་གསར་པ་བསྐོས་དེ་ཡི་གཙོ་བོ་ག་རེ་ཟེར་ན་ཉེ་ཆར་མོན་རྟ་དབང་ཁུལ་དུ་རྒྱ་གར་དང་རྒྱ་གར་དམག་མི་དང་རྒྱ་མི་དམག་མི་བར་རྙོག་དྲ་ཅིག་ལྷག་རྒྱ་མི་དམག་མི་ལ་ཏོག་ཙམ་གྱོང་གུན་དེ་བྱུང་ཙང་དེ་དང་འབྲེལ་བའི་ཐོག་ནས་ད་ཕྱི་སྲིད་བློན་ཆེན་ཞི་ཅིན་ཕིང་གིས་ཕྱི་སྲིད་བློན་ཆེན་དེ་མར་ཕེབས་གསར་པ་བསྐོས་ཤག་ཏོག་ཙམ་ད་དེ་ཚོ་བྱེད་སྟངས་ལྟ་ཡོང་དུས་རྒྱ་མི་གིས་ད་ཅིག་ཐེ་ཝན་ལ་བྱེད་སྟངས་རེད། རྒྱ་གར་ལ་བྱེད་སྟངས་རེད། ཚོ་ཚང་མ་ལ་རུ་ངར་དུ་འགྲོ་ཡས་ཀྱི་འཆར་གཞི་མ་གཏོགས་ད་གུ་ཡངས་དུ་འགྲོ་ཡས་འཆར་གཞི་དེ་ཡོད་མ། དམིགས་བསལ་གྱི་ད་ད་ལྟ་ཁ་སང་ཁེ་ཉིན་ང་ཟླ་བ་འདི་ན་བལ་ཡུལ་སྤོག་ར་ལ་གནམ་ཐང་གསར་པ་ཅིག་སྒོ་ཕྱེ། རྣམ་པ་ཚོ་བལ་ཡུལ་བསྡད་མཁན་ཚོས་གཅིག་བྱས་ན་མཁྱེན་གྱི་མཁྱེན་གྱི་མེད་པ་ཡིན་ན། སྤོག་ར་ལ་གནམ་ཐང་གསར་པ་ཅིག་སྒོ། གནམ་ཐང་གསར་པ་དེ་ཆ་མཚོན་པ་ན་འགྲོ་སོང་ཆ་ཚང་བཏང་མཁན་རྒྱ་ནག་གཞུང་ཆགས་བསྡད་ཡོད་རེད། འགྲོ་སོང་བཏང་མཁན་འཆར་གཞི་བཟོས་མཁན་ཆ་ཚང་རྒྱ་ནག་གཞུང་སོང་ཙང་ད། ད་ལྟ་བལ་ཡུལ་ལ་ཆ་མཚོན་པ་ན་ད་ལྟའི་ཆ་ལ་བལ་ཡུལ་གྱི་སྲིད་བློན་དེ་དམར་ཤོག་གི་ད་ལྟ་བར་འཁྱམ་དེ་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་རེད་ནས་ཁོ་རང་གི་ཚོགས་པ་གི་ད་ཚོགས་པ་རང་རྐྱ་འཕེར་བའི་ཐོག་ནས་གཞུང་ཟིན་པ་དེ་འདྲ་རེད་ཟེར་ན་མ་རེད། ཁོ་རང་མཉམ་དུ་ཀེ་པི་ཨོ་ལི་ལ་སྔོན་མ་གི་ད་ལྟ་སྲིད་བློན་ཞོ་སྤོ་ལགས་ཞོ། ཁོ་ཚོ་གི་རྐུབ་བཀྱག་ཕལ་ཆེར་70ཡིན་ན་ཅིག་ཁོ་ཚོ་གི་སྤྱི་འཐུས་70ཅན་ཁོ་རང་ཚོ་ནང་ལ་ག་ཚོད་ད་ལྟའི་ཚོགས་པ་ཆུང་ཆུང་དེ་འདྲ་ཁ་ཤས་བསྡོམས་ཀྱི་གཞུང་ཟིན་བསྡད་ཡོད་དུས། ཨ་ནི་ཕྱོགས་གཅིག་ནས་ཀེ་པི་ཨོ་ལི་འདྲ་བོ་ཆ་མཚོན་པ་ཡིན་ན་རྒྱ་གར་ལ་མ་དགའ་མཁན་ཅིག་རེད། སྤོ་ལགས་དེ་ར་རྒྱ་གར་ལ་མ་དགའ་ཡིན་ན་རྒྱ་མིའི་ཕྱོགས་སུ་འགྲོ་མཁན་ཅིག་རེད། ཨ་ནི་བར་ཆ་ནས་ཁོ་རང་ཡིན་ན་རྒྱ་མིའི་ཕྱོགས་སུ་འགྲོ་མཁན་ཅིག་རེད། ད་དེ་འདྲའི་གི་ཐོག་ནས་རྒྱ་གར་ཡིན་པ་ན་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་འདི་གནམ་ཐང་དེ་ཆ་མཚོན་པ་ཡིན་ན། འགྲོ་སོང་མགོ་ནས་མཇུག་བར་བཏང་མཁན་རྒྱ་ནག་གཞུང་ཡིན་པ་དང་། ད་རྒྱ་ནག་གཞུང་གིས་འདིའི་བུ་ལོན་གྱི་ཚུལ་དུ་གཡར་ཡིན་པ་དང་། ད་ཁ་སང་པར་ཆང་གི་སྐད་ཆ་ག་རེ་བཤད། ད་ཁྱེད་ཚོ་ང་ཚོ་ལ་པེ་ཤག་བུ་ལོན་གཡར་གི་ད་འདི་ང་ཚོ་ལ་སྤྲད་བྱས་ན་ག་འདྲས་འདུག་ཟེར། དེ་འདྲའི་འདྲ་ཁོ་རང་གིས་བཤད་ཡོད་དེ་རྒྱ་མི་གིས་ད་སྤྲད་ད་ཕ་རི་པང་རྒྱལ་ད་གང་ལྟར་མ་ད་རྒྱ་མི་གིས་གང་ལྟར་ཟ་ཡ་རང་རེད་རོ། ད་གང་ལྟར་མི་གཅིག་གིས་མི་གཅིག་ལ་པེ་ཤག་གཡར་ཕ་ནས་བུ་ལོན་སྤྲད་མ་ཐུབ་ན་ག་བྱེད་ཀྱི་རེད། འདི་ང་ཚོ་ཧ་གོ་གི་ར། ད་ག་རེ་བྱེད་ཀྱི་རེད། འོན་ཏེ་གཅིག་པ་གཅིག་རྐྱང་གཅིག་ག་རེ་ག་བ་ལ་བྱུང་ཡོད་ཟེར་བ་ན་རྒྱ་ནག་གིས་ཤྲི་ལང་ཀ་དང་པ་ཀི་སི་ཐན་ལ་ད་ག་རང་བྱུང་ཡོད་ར། ད་ལྟ་ཤྲི་ལང་ཀ་འདྲ་བོ་ཡིན་ན་ཤྲི་ལང་ཀ་ལུང་པ་དང་མཚོ་གཅིག་ཟུར་ལ་ནས་མཚོ་ཡི་ནང་ལོགས་ལ་ད་གནམ་གྲུ་གི་ཁ་ཚ་གྲུ་གཟིངས་ཀྱི་འདུག་བོད་སྐད་ལ་ག་རེ་ལབ་ཉེ་ཤེས་མ་སོང་། གྲུ་གཟིངས་བཀག་ས་ཡོད་ར། ང་ཚོ་མེ་འཁོར་བབས་ཚུགས་ལབ་ཀྱི་འདུག་ང་ཚོ་རེལ་ཝེ་སི་ཊེ་ཤན་ལ་མེ་འཁོར་བབས་ཚུགས་ལབ་ཀྱི་འདུག་ཕ་གི་གྲུ་གཟིངས་བབས་ཚུགས་ལབ་ཡོད་ར། གྲུ་གཟིངས་ཀྱི་བབས་ཚུགས་དེ་འདྲའི་མང་པོ་ཅིག་ལ་རྒྱ་ནག་གིས་འགྲོ་སོང་བཏང་བྱས། ད་ཤྲི་ལང་ཀ་གི་ད་ཤྲི་ལང་ཀ་ནང་དཀའ་ངལ་ཅིག་འཕྲད་བསྡད་ཡོད། ད་ནང་བཞིན་རྒྱ་ནག་གིས་ཨ་ཕི་རི་ཀ་ལུང་པ་མང་པོ་ལ་དཔེར་ན་ཨི་ཐོ་པི་ཡ་ཟེར་དང་མ་ལི་ལབ་ཡ་དང་གམ་བི་ཡ་དང་མང་པོ་ཅིག་ལ་རྒྱ་ནག་གིས་འདུག་སེ་བྱས་ནས་ཟ་ཡ་ཟ་གཞི་སྒྲིག་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་2023སླེབས་ཏེ་ང་རང་ཚོའི་ངོས་ནས་ད་ཅིག་ང་ཚོའི་གི་དགྲ་དེ་ནི་ཤུགས་ཆེ་རུ་འགྲོ་ཡ་ཅིག་དང་རུ་ངར་རུ་འགྲོ་ཡ་ཅིག་མ་གཏོགས་མ་ཞི་འཇམ་འགྲོ་ཡ་གི་རེ་བ་དེ་ནི་ང་ལ་ནི་གང་ཡང་མཐོང་གི་མེད། འདི་རྣམ་པ་ཚོ་ལ་གསལ་པོ་ཞུས་བཞག་ཡིན་ལ། ད་དེ་བཞིན་དུ་ད་ང་ཚོའི་ཆབ་སྲིད་ཀྱི་ཐོག་ནས་ད་ལས་འགུལ་འདི་སྔར་ལས་ལྷག་པ་སྤེལ་དགོས་དུས་ཚོད་ཅིག་རེད་མ་གཏོགས་སྔར་ལས་ཉུང་བཏང་དུས་ཚོད་རྩ་བ་ཉིད་ནས་མ་རེད། ད་སྤེལ་ཐུབ་དང་མ་ཐུབ་ཟེར་དེ་ང་ཚོ་སྤྱི་ཚོགས་ནང་གི་ལྟ་སྟངས་ལ་བལྟ་ཡ་རེད་བ། ད་ལྟའི་ཆ་ལ་ང་ཚོ་གི་ད་རེ་བ་སྐྱེ་ས་ཡོད་ན་མེད་ན་འདྲ་བོ་དེ་གཞོན་ནུ་ཚོགས་པ་དང་རང་བཙན་སློབ་ཕྲུག་ཚོགས་པ་གཉིས་ལ་ད་ ཚང་མས་རེ་བ་རྒྱབ་སྐོར། གཞོན་ནུ་ཚོགས་པ་འདྲ་བོ་ཆ་མཚོན་པ་ཡིན་ན། ད་ང་ཚོ་ད་འདི་ལ་མཚམས་མཚམས་ང་ཚོའི་གི་ཅིག་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་གཞོན་ནུ་ཚོགས་པའི་གི་ལྟ་བ་ལངས་ཕྱོགས་ལ་ད་ང་ཚོའི་གི་ད་གང་ལྟར་ལྟ་བ་ཁོ་རང་ཚོ་རང་བཙན་དེ་ལ་ང་ཚོ་ནོར་སྐྱོན་སྐད་རྒྱབ་ས་ཡོད་མ་ཡིན་པ་ཡིན་ན་ཡང་། ལྟ་བ་དེ་འདྲ་འདྲ་བ་འཁྱེར་བྱས་ལག་ལེན་ལ་ཕེབས་པའི་སྐབས་སུ་ཡང་ནི་ཡང་བྱེད་སྟངས་འགྲིག་མ་འགྲིག་གི་ཐོག་ནས་ང་ཚོས་ཅིག་སྐབས་རེ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་ཡིན་པ་ནི་རེ་བ་རྒྱག་ས་ཡང་གཞོན་ནུ་རེད་མ་གཏོགས་གཞན་པ་ད་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་རེ་བ་རྒྱག་ས་ཧ་ལམ་མེད་པ་འདྲ་བོ་ཞིག་ད་ལྟའི་ཆར་བོད་པའི་སྤྱི་ཚོགས་འདི་ཆགས་བསྡད་འདུག་ག་ཟེར་ན། ད་རྡ་རམ་ས་ལ་ལ་བོད་མིའི་སྒྲིག་འཛུགས་འདྲ་བོ་ཆ་མཚོན་པ་ན། བོད་མིའི་སྒྲིག་འཛུགས་འདི་དཔེ་ཆབ་སྲིད་ཀྱི་འཐབ་རྩོད་དེ་ལ་དཔེ་ལག་པ་བ་ཆགས་ཀྱི་མེད། ཁོ་རང་ཚོ་ལ་ས་སོ། ང་ཚོ་ལམ་ཁ་ལ་ཐོན་ནས་ཡོང་གི་མ་རེད། ད་ཁྱེད་རང་ཚོ་འགྲོ་དགོས་རེད། ང་ཚོ་ལམ་ཁ་ལ་ཐོན་ནས་ཡོང་གི་མ་རེད། འདི་མིན་པ་ཟེར་ཁོ་རང་གིས་བཤད་ཡོད་རེད། ད་གང་ལྟར་རོ། དེ་བི་ཌིའོ་ཡོད་རེད། ད་ནི་བི་ཌིའོ་དེ་རྣམ་པ་ཚོ་སྟོན་ཐུབ་ཀྱི་མི་འདུག་བི་ཌིའོ་ཡོད་རེད། ང་ཚོ་ལམ་ཁ་ལ་ཐོན་ནས་དེ་བྱེད་ཀྱི་མ། དེ་ཚང་མ་གཞུང་འབྲེལ་མིན་ཚོགས་པ་བྱས། ཁོ་ཚོ་ད་རྒྱབ་ལོགས་ལ་བསྡད་ཅིག་ཤོག་གུ་སྒང་ལ་ས་ཡ་རྒྱག་ཡ་འགྲོ་དེ་འདྲ་དང་། ཤོག་གུ་སྒང་ལ་ཁྱབ་བསྒྲགས་བྱས་དེ་འདྲའི་ལས་ཀ་མ་གཏོགས་ད་བྱེད་ཀྱི་མི་འདུག་དོ། དེ་ག་ནང་བཞིན་ཁ་ས་ནོར་འཛིན་སྒྲོལ་མ་ལགས་ཀྱིས་ཁ་སང་ཉི་མ་གྲོས་ཚོགས་ནང་ལ་གསུངས་ཡོད་རེད། ཅིག་ཆབ་སྲིད་ཀྱི་ལས་ཀ་བྱེད་སྟངས་གཉིས་ཡོད་རེད། ཐང་ལ་ཕབ་ནས་བྱེད་ཅིག་དང་། ཅིག་རྒྱབ་ལ་བསྡད་ནས་ཁ་སང་ཌི་པི་ལོ་མེ་ཊིག་ཟེར་ད་མང་པོ་ཅིག་འགྲེལ་བཤད་རྒྱག་ཡོད་རེད། ཡིན་ནའང་ད་ལྟའི་ཆ་ལ་ང་ཚོ་འགྲོ་ཡིན་ན། ད་ཐང་ལ་ཚང་མ་ཐང་ལ་བབས་པས་རེད། ད་རྒྱབ་ལོགས་ལ་བསྡད་ནས་སྐད་ཆ་བཤད་མཁན་སུ་རེད་ཟེར་ན། གོང་ས་མཆོག་ལ་དྲང་པོ་ཞུ་བ་ཡིན་ན། གོང་ས་མཆོག་མཉམ་དུ་སྐད་ཆ་བཤད། ང་ཚོ་ཐང་ལ་བབས་ནས་ལས་ཀ་བྱེད་དགོས་མ། འདི་ཐང་ལ་བབས་ནས་ལས་ཀ་བྱེད་འདི་གཞོན་ནུ་དང་རང་དབང་སློབ་ཕྲུག་ཚོགས་པ་གཅིག་པུ་མ་རེད། བོད་མིའི་སྒྲིག་འཛུགས་ཁོ་རང་ཚོ་ཡང་ད་རྒྱབ་ལོགས་དེ་ལས་ཀ་བྱེད་མཁན་འདུག་བྱེད་ཀྱི་ད་ངས་དེ་འདྲ་རེད་བསམ་གྱི་མེད་ར། རྒྱབ་ལོགས་དེ་ལས་ཀ་བྱེད་མཁན་ཚོ་དེ་མི་གཅིག་མི་གཉིས་མི་གཉིས་འཛིངས་པའི་སྐབས་སུ་ཨ་ནི་འུ་ཐུག་དུས་སྐབས་ལ་ད་ཞུ་ས་དེ་སུ་ལ་ཞུ་ན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མ་གཏོགས། གཞན་པ་དེ་གའི་བྱིངས་སུ་གྱུར་བ་དེ་ད་ཐང་ལ་བབས་ནས་ལས་ཀ་བྱེད་མཁན་ཅིག་ངས་འདི་རེད་བསམ་གོ། ད་ཡིན་ནའི་སྤེན་པ་ཚེ་རིང་དང་སྤེན་ཚེ་སྲིད་གཞུང་གི་འགྲེལ་བཤད་གཞན་པ་རྒྱག་རྒྱུ་འདི་ཁོ་རང་ཚོ་འདོད་པ་ར། འདི་ང་ལ་ཞུ་ཡས་མཁན་མེད། ད་རྩ་བའི་གི་བསམ་སྟངས་ན་དེ་འདྲ་འགྲོ་གི་རེད་ཅེས། ངས་འདི་རྣམ་པ་ཚོ་ཞུ་ན། ད་དེ་ནས་ང་དེ་རིང་བཅར་དགོས་དོན་འདི་རྣམ་པ་ཚོ་ག་རེ་ཟེར་ན། འདི་རེད། འདི་རྣམ་པ་ཚོ་མཐོང་ཡོད། ད་ག་འདྲ་འདི་ངོ་དེབ་ནང་དེ་བ་འགྲོ་དེ་ཁ་སང་གི་གསལ་བསྒྲགས་རེད། སྤྱི་ཟླ་དང་པོའི་ཕྱི་ཚེས་5་ཟེར། ད་ཁ་སང་གི་གསལ་བསྒྲགས་རེད་བ། ད་འདི་ལས་ཤོག་འདི་དྲིལ་བསྒྲགས་དང་། དགོངས་དག། ལས་ཤོག་འདི་དྲིལ་བསྒྲགས་དང་ཕྱི་འབྲེལ་ལས་ཁུངས་ཀྱི་ལས་ཤོག་སྒང་ལ་ཡི་གེ་བྲིས་བཞག་པ་ཞིག་རེད་ཤག་ར། ཏྲེ་བོ་ཀརྨ་ཁམས་བཟང་ར། ཨ་ནི་ཡི་གེ་འདི་ད་དོན་དག་འགྲོ་ངས་རྣམ་པ་ཚོ་དང་པོ་ཡི་གེ་འདི་གཅིག་ཀློག་རོགས། རྣམ་པ་ཚོ་མཁྱེན་ཀློག་ན་ཡག་པོ་འདུག་ཡང་རྣམ་པ་ཚོ་ཀློག་པ་ཡིན་ན་ཁ་ཤས་ཀྱིས་ངས་བོད་ཡིག་ཀློག་ཤེས་ཀྱི་མ་རེད་བསམ་པ། ངས་བོད་ཡིག་ཀློག་པ་ད་ཁོ་འགྲིག་ཤག་ཁོ་སྐད་ཆ་བཤད་ན་འགྲིག་ཤག་བོད་ཡིག་ཡག་ཐག་ཆོད་ཀློག་དགོས་འདུག་འདྲ་ཞིག་འགུ་ར། ཁ་ཤས་བོད་ཡིག་ཡག་པོ་ཀློག་མ་ཤེས་མཁན་དེ་འདྲ་བོད་པའི་སྤྱི་ཚོགས་འདུག་གང་དེ་བ་བསྡད་དགོས་དུས་སོང་བོད་ཡིག་ཀློག་མ་ཤེས། བོད་སྐད་དེ་ཐང་ཐང་མེད། ཨོ་ད་དེ་འདྲས་འདུག་རོ། དེ་ཚོ་སོ་སོ་བསམ་གཏན་ར། ཁ་ཤས་རྐུབ་བཀྱག་མཐོ་པོ་དེ་འདྲས་སྒང་ལ་བསྡད་ནས་བོད་ཡིག་ཤེས་ན་ཚ་པོ་དེ་འདྲས་ཀློག་དགོས་འདུག་ར། བོད་ཡིག་ད་བཅད་མཚམས་ལ་བ་ར། བཅད་མཚམས་ཚོ་ག་བ་ག་བ་བྱས་བཅད་མཚམས་ནོར་བ་ན་གོ་བ་ནོར་འགྲོ་གི་ད་དངོས་གནས་ནས། མཚུངས་མེད་ཕྱི་དྲིལ་ཁྱབ་ཁོངས་སྐུ་ཚབ་དོན་གཅོད་ལྷན་རྒྱས་མཆོག་གང་དེར་ད་གང་ལྟར་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་སུ་ཡོད་པའི་ད་ང་ཚོ་རྒྱ་བལ་འབྲུག་གསུམ། རྒྱ་བལ་འབྲུག་གསུམ་གཙོ་བོ་ད་ཕྱི་རྒྱལ་ཁག་ལ་སྐུ་ཚབ་དོན་གཅོད་འབྱོར་བ། འོ་དེ་ཚོ་ལ་ད་འདི་རེད་ཤག་གསལ་བསྒྲགས། ཆེད་ཞུ་ས་བཀའ་དྲུང་ཡིག་ཚང་ནས་ཕྱི་ལོ་2022་ཟླ་བ་དང་པོའི་ཚེས་4་འཁོད་པའི་བཀའ་ཡིག་ཕེབས་པའི་ནང་ད། བཀའ་དྲུང་ཡིག་ཚང་གིས་ཡི་གེ་བཏང་ཡོད་ས་རེད་བ། སྤྱི་ལོ་2022་ཟླ་བ་དང་པོའི་ཚེས་4། ཚེས་4་ཟེར་བའི་ཕྱི་ཚེས་བྲིས་བཞག་རྒྱུའི་ཡི་གེ་ཞིག་བཏང་ཡོད་ས་རེད་བ། ཡི་གེ་དེ་ག་པར་བཏང་ཤག་ལབ་ན་ད། ཁོ་རང་ཚོ་རྡ་རམ་ས་ལའི་ལས་ཁུངས་བཀའ་ཤག་གི་ལས་ཁུངས་ཚོར་བཏང་ཡོད་རྒྱུ་རེད་བ། བཏང་མཁན་དེ་བཀའ་ཤག་རེད། བཀའ་ཤག་གིས་བཀའ་ཤག་ལས་ཁུངས་བཏང་། ད་གང་ལྟར་བཀའ་དྲུང་ཡིག་ཚང་ཟེར་ན་བཀའ་ཤག་གི་ལས་ཁུངས་རེད། ད་ལྟ་ང་ཚོ་ལ་མར་ཡི་གེ་བཏང་མཁན་དེ་སུ་རེད་ཟེར་ན་དྲིལ་བསྒྲགས་དང་ཕྱི་འབྲེལ་ལས་ཁུངས་ལབ་ཡ་དེ་ར། ང་ཚོ་ཟེར་ན་ད་ང་ཚོ་ཡི་བོད་རིགས་ཚོགས་པ་ཚོ་ལ་སྐུ་ཚབ་དོན་གཅོད་ཞུ་ལ་བཏང་། ད་སྐུ་ཚབ་དོན་གཅོད་ཀྱིས་ནི་མི་མང་ལ་མར་ཡང་ཡི་གེ་ཞིག་བཏང་གི་རེད་བ། རྣམ་པ་ཚོ་ཧ་གོ་འགྲོ་སྟངས་འདི་ར། ད་འདི་ཡི་གེ་དེ་ལོ་གཅིག་སྔོན་ལ་བཏང་ཞིང་ང་ཧ་གོ་མ་སོང་ར། ཡི་གེ་དེ་བཏང་བཀའ་དྲུང་ཡིག་ཚང་གིས་ཕྱི་དྲིལ་ལས་ཁུངས་ལ་ལོ་གཅིག་སྔོན་ལ་བཏང་། 2022་ཟླ་བ་དང་པོའི་ཚེས་4་ད་ལོ་གཅིག་འགྲོ་ཚར་ར། ད་ལྟ་2023་ཟླ་བ་དང་པོའི་ཚེས་5་ཁ་སང་5་རེད་བ། དེ་བྱེད་དུས་ལོ་གཅིག་འགྲོ་ཚར་རེད། ད་གང་ཞིག་ཡི་གེ་ལས་ཁུངས་གཅིག་ནས་ལས་ཁུངས་གཅིག་ལ་བཏང་རེད། ལས་ཁུངས་གཅིག་དེ་ལས་ཁུངས་གཉིས་ཀ་རྡ་རམ་ས་ལ་རང་ལ་ཡོད་རེད། གངས་སྐྱིད་སྐྱིད་གཤོངས་རང་ལ་ཡོད་རེད། རོ་འདི་གཉིས་ཙག་ཙག་དེ་འདྲ་རེད། དེ་བར་ལོ་གཅིག་འགོར་རེད། དེ་འདྲ་གང་ཞིག་ག་འདྲ་ཡིན་ན་ཧ་གོ་མ་གོ་ར། ཡང་ལས་ཁུངས་གཞན་པ་ནས་གཞན་པ་བཏང་ཡ། དཔེར་ན་གཞོན་ནུ་ནས་བུད་མེད་ཚོགས་པ་བཏང་ཡ་འདྲ་བོ་དེ་འདྲ་ཡོད་ར། གཞོན་ནུ་ཚོགས་པ་ནས་བུད་མེད་ཚོགས་པ་བཏང་ཡ་འདྲ་བོ་དེ་འདྲ་ཡིན་ན་ཁོ་ཏིས་ཅིག་འགྲེལ་བཤད་རྒྱག་ས་ཅིག་ཡོད་རེད། ད་ཡང་སྐུ་སྒེར་ཡིག་ཚང་ནས་མར་ཅིག་བཏང་སོང་ཟེར་འདྲ་བོ་དེ་འདྲ་རེད། ད་ཡང་མིན་ན་གཞིས་ཆགས་སྦེལ་ཀོབ་ནས་ཧོན་སུར་ལ་བཏང་བྱས་ཟེར། སྦེལ་ཀོབ་ནས་ཧོན་སུར་ལ་བཏང་བ་ཡིན་ན་ལོ་གཅིག་ད་འགོར་གི་མ་རེད་ར། ང་ཚོ་མོ་ཊ་ནང་འགྲོ་ན་ཆུ་ཚོད་1་སླེབས་ཀྱི། ད་ལྟ་ང་ཚོ་སྦེལ་ཀོབ་ཧོན་སུར་ཧ་གོ་གི་ར། དེ་གང་ཡིན་དེ་ལ་ནི་ལོ་གཅིག་འགོར་ཚར་ཞེས་རེད་བ། བཀའ་ཡིག་ཕེབས་པའི་ནང་བོད་རྒྱལ་ལོ་2150། བོད་ཟླ་དང་པོའི་ཚེས་20་རྗེས་ཀྱི་གཟའ་ཚེས་དགེ་བའི་ཉིན་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞིས་བྱེས་ མ་གཞི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ས་བོད་གཞིས་བྱེས་ལྷ་མི་ཡོངས་ཀྱི་ཚབ་ཞུས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་གཏན་འཁེལ་འདུག་ན། ད་གང་ལྟར་ཟླ་བ་དང་པོའི་ཚེས་20་རྗེས་ཀྱི་གཟའ་ཚེས་དགེ་བའི་ཉིན་ཟེར་བ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་བོད་མི་ད་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཅིག་ཕུལ་ཡས་རེད་ཟེར་བ། ད་བརྟན་བཞུགས་དེ་སུས་ཕུལ་དགོས་རེད་ཞུ་བ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕུལ་གྱི་ཡོད་པ་བྱས། ད་བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་གྱི་ཡོད་པ་ད། བོད་གཞིས་བྱེས་ལྷ་མི་ཡོངས་ཀྱི་ལྷ་དང་མི་ཚང་མ་གི་ཚབ་བྱས་བྱས། བརྟན་བཞུགས་ཕུལ་གྱི་ཡོད་ཟེར་གསུང་གི་ཡོད། ད་དེ་ད་ལྷ་དེ་སུ་ལབ་ཀྱི་ཡོད་ན་མི་ཤེས་ར། ད་ད་ལྟ་རྡ་རམ་ས་ལ་ལྷ་གནས་ཆུང་མ་ཞིག་གས་ལྷག་མ་དང་དགའ་གདོང་ལ་ནི་ག་ས་ཉི་མ་ནས་རྣམ་པ་ཚོ། ད་ཉེས་ཅན་ཐང་ལ་ནི་ག་ས་ཉི་མ་ག་རེ་ཆོབ་འདྲ་བོ་བཟོས་ཚར་རེད། ཚེ་རིང་ལྕང་ང་ནི་མཐོང་ཡ་མི་འདུག་ད་ལྷ་དེ་ནི་ཕལ་ཆེར་གནས་ཆུང་མ་ཞིག་ལྷག་མེད་མཁན་འདྲ་བོ་ཆགས་བསྡད་ཡོད་སོང་ཙང་། གཞིས་བྱེས་ལྷ་མི་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གཏན་འཁེལ་འདུག་ཅེས་ལ། ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་གྱི་ཡིན་གསུང་གི་ཡོད། གསུང་མཁན་འདི་གསུང་གི་ཡོད་ཡ། གཏན་འཁེལ་འདུག་ན། བླ་སློབ་དད་དམ་དང་སྤྱི་མཐུན་དགེ་ཚོགས་རྟེན་འབྲེལ་མཚོན་ཕྱིར་བློས་བྱས་ཞལ་འདེབས། ད་བླ་སློབ་དད་དམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་ང་ཚོ་ད་བོད་པ་ཡོངས་ད་བོད་པ་ཙམ་མ་བླ་སློབ་ཟེར་ཏེ། བླ་མ་དང་སློབ་མ་ཟེར་ཏེ་བླ་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་སློབ་མ་དེ་ལ་བོད་པ་ཙམ་མ་རེད། ཧི་མ་ལ་ཡ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དད་པ་བྱེད་མཁན་ཚང་མ་སློབ་མ་ནང་ལ་ཚུད་འགྲོ་གི་རེད། གདུལ་བྱ་དེ་ལ་ཆེད་དུ་བྱས་པའི་གདུལ་བྱ་ཟེར་ཡོད་དང་གདུལ་བྱ་ཟེར་གཉིས་ཡོད། ད་གདུལ་བྱ་ནང་ཚང་མ་ཚུད་འགྲོ་གི་རེད། དད་དམ་དང་ད་དད་པ་དམ་ཚིག་གཡོ་བ་མེད་པ་གནས་ཐུབ་ཡས་དང་ཨ་ནི་སྤྱི་མཐུན་ད་བོད་པ་ཡོངས་ཀྱི་སྤྱི་མཐུན་གྱི་བསོད་ནམས་གསོག་ཡས། བསོད་ནམས་ཀྱི་ཚོགས་ཡས་ཀྱི་རྟེན་འབྲེལ་མཚོན་ཆེད་དུ་ཨ་ནི། བློས་བྱས་ཞལ་འདེབས་འབུལ་བློ་ཡོད་མཁན་རྣམས་ཀྱིས་རང་ཉིད་གནས་ཡུལ་བོད་རིགས་ཚོགས་པའམ་བོད་རིགས་སྤྱི་མཐུན་ཚོགས་པ་སོ་སོའི་སྐུ་ཚབ་དོན་གཅོད་ལས་ཁུངས་བརྒྱུད་ཕྱི་རོལ་ལས་ཁུངས་སུ་འབུལ་གཏོང་དགོས་པའི་དེ་མཉམ། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཡོངས་ཁྱབ་གསལ་བསྒྲགས་ཤིག་ཟུར་ཕུལ་ཡོད་ན་དེ་གའི་ཁྱབ་ཁོངས་བོད་རིགས་ཚོགས་པའམ་བོད་རིགས་སྤྱི་མཐུན་ཚོགས་པ་བརྒྱུད་མང་ཚོགས་ལ་གསལ་བསྒྲགས་ནན་འཁྲོངས། ད་ནན་ཏན་བྱས་ནས་ད་གསལ་བསྒྲགས་བྱེད་རོགས་བྱེད་ལབ་པ་ཡོད། ནན་ཏན་བྱས་ནས་ནན་འཁྲོངས་ངེས་གནང་དགོས་རྒྱུ་དེ་དོན་དགོངས་འཇགས་སུ་ཕྱི་དྲིལ་ལས་ཁུངས་ཀྱི་ཕྱི་ལོ་2023ཟླ་བ་དང་པོའི་ཚེས་5ལ་ད་དེ་ཡི་གེ་འདུག་ཆགས་སོང་ཙང་། ད་ངས་འདི་ག་ལབ་པ་ལབ་ན་ད་གསལ་བསྒྲགས་དེ་འདྲས་ཅིག་བཏང་བཞག་ཡོད་རེད་ཡ། དང་པོ་ཉིད་ལ་གསལ་བསྒྲགས་དེ་བཀའ་དྲུང་ཡིག་ཚང་གིས་ཕྱི་དྲིལ་ལས་ཁུངས་ལ་བཏང་རེད། བཀའ་དྲུང་ཡིག་ཚང་གིས་2022ཀྱི་སྤྱི་ཟླ་དང་པོའི་ཚེས་པ་4ལ་བཏང་རེད། ཕྱི་དྲིལ་ལས་ཁུངས་ཀྱིས་ང་ཚོ་ལ་བཏང་དུས་2023སྤྱི་ཟླ་དང་པོའི་ཚེས་པ་5དང་ད་ལོ་གཅིག་ཏུ་འགྲོ་ཟེར། དང་པོ་ནི་ལོ་དང་པོ་ཉིད་ལ་དེ་ལོ་གཅིག་དེ་ག་འདྲས་འགྲོ་ཡོད་མེད་དེ་ཚོ་ང་ཚོ་བསམ་བློ་བཏང་ཡ་གཅིག་རེད་བ། གཉིས་ཀ་ལས་ཁུངས་གཉིས་ཀ་གངས་ཅན་སྐྱིད་གཤོངས་ལ་ཡོད་པ་འདྲ་འདྲ་རེད། ལས་ཁུངས་གཉིས་ཀ་སྤེན་པ་ཚེ་རིང་ཁོ་རང་གི་ལས་ཁུངས་གཅིག་ནི་བཀའ་དྲུང་ཡིག་ཚང་ཟེར་ན་ཁོ་རང་རེད། ཕྱི་དྲིལ་ལས་ཁུངས་ཟེར་ན་ད་ཕྱི་ནང་ཕྱི་དྲིལ་ལས་ཁུངས་ནང་ལ་ད་ལྟ་ཧར་ནོར་འཛིན་སྒྲོལ་མ་ལ་ཡོད་ཡོད་རེད། ཡིན་ན་གཙོ་བོ་ཁོ་རང་རེད་བ། དེ་ང་ཚོ་ཧ་གོ་གོ་བ་རེད་ར། དེ་འདྲ་ཡིན་དུས་དང་པོ་ཡང་ལོ་གཅིག་དེ་ག་འདྲས་འགོར་རེད་ན་ང་ཡང་དེ་གོ་ཚོད་མི་འདུག་ར། ད་ལོ་གཅིག་ནང་ལ་ང་ཚོ་གི་ད་འགྲེལ་བཤད་འདུག་རྒྱག་ཡོད་ར། ང་ཚོ་གི་2022ཀྱི་ཟླ་བ་དང་པོའི་ཚེས་པ་5ག་ང་ཚོ་གི་འགོ་རེད། འདི་ག་ཚོད་འདི་ག་ཚོད་ང་ཚོ་འཆར་གཞི་དེ་བཟོས་པ་རེད་ཟེར་ར། ད་ད་ལྟ་མར་བཀྲམ་དུས་ག་ལ་ལོ་གཅིག་འགོར་རེད། ག་འདི་པར་ང་ཚོ་གི་པེ་ཤག་གི་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་འདི་ལོ་གཅིག་ནང་སྤེལ་ཡོད་རེད། ད་ལོ་གཅིག་ནང་དཔལ་འབྱོར་བསྡུ་རུབ་ཚར་བ་སོང་ད་བཏང་ཟེར་ན་དེ་ཡང་གོ་རྒྱུ་ཅིག་རེད་ད། ཡིན་ན་དཔལ་འབྱོར་བསྡུ་རུབ་ནི་གཞི་ནས་རེད་ད། པེ་ཤག་ནི་མི་མང་ཚང་མ་འཕྲོག་ཡ་རེད་ད། དྲང་པོ་ཞུ་བ་ཡིན་ན། ད་པེ་ཤག་ནི་མི་མང་ཚང་མ་འཕྲོག་ཡ་ཡིན་པ་ཡིན་ན་དེ་པར་ལོ་གཅིག་ག་ནས་འགོར་རེད། དེ་ད་མང་ཚོགས་ཀྱི་སེམས་པ་ནང་དྲི་བ་གཅིག་འདི་རེད། ད་གཉིས་པ་དེ་ག་རེ་ཟེར་ན། གཞིས་བྱེས་ད་བོད་ནང་བཞུགས་མཁན་ཡིན་ན་རེད། བཙན་བྱོལ་ནང་ལ་ཡོད་མཁན་བོད་གཞིས་བྱེས་བོད་མི་ཡིན་གྱི་ད་མི་ཙམ་མ་ཡིན་པ། ད་མི་དང་ལྷ་ཚང་མ་གི་ཚབ་བྱས་བྱས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཤིག་ཕུལ་གྱི་ཡིན་གསུངས་རེད། བརྟན་བཞུགས་ཕུལ་དེ་ཡག་པོ་རེད་ར། ཡན་ལག་བདུན་པ་ནང་ལ་གལ་ཆེ་ཆེ་ར་བ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིན་ཟེར། ད་དེ་ལེའུ་ལ་མྱ་ངན་ལས་མི་འདའ་བའི་གསོལ་བ་བཏབ་པ། གལ་ཆེན་པོ་གཅིག་རེད། ད་ཡིན་ན་ང་ཚོ་བསམ་བློ་གཞན་པ་ག་རེ་བཏང་དགོས་འདུག་གོང་ས་མཆོག་ལ་ང་ཚོ་བརྟན་བཞུགས་ག་ཚོད་བར་དུ་ཕུལ་བསྡད་ཡིན་པས་ཟེར་དེ་དྲི་བ་འདི་རེད། ད་རྡ་རམ་ས་ལ་ལ་དེང་སང་འདྲ་བོ་ཡིན་ན་རྡ་རམ་ས་ལ་ལ་ཅིག་གསུང་ཆོས་འདྲ་བོ་ཅིག་ཡོད་ན་བརྟན་བཞུགས་ཡོད་ཁྱབ་རེད། ཁ་སང་ཉེ་ཆར་ཡིན་ན་བྱང་ཨ་རི་དང་ཚང་མ་གིས་བརྟན་བཞུགས་ཅིག་ཕུལ་ཚར་ཟེར་རེད། ད་ཁ་སང་རེད་བ། ཕུལ་ཚར་རེད་དེ་ནི། ཕ་གི་ལ་ཡག་ཐག་ཆོད་ཁས་ལེན་ཚུར་སླེབས་པ་ད་ད་ལྟ་ནིའུ་ཡོག་ལ་རྙོག་དྲ་འགྲོ་བསྡད་པ། ད་ད་ལྟ་ནིའུ་ཡོག་རྙོག་དྲ་དེ་ཆ་མཚོན་པ་ད་ལྟ་སྡུག་རུ་འགྲོ་བསྡད་པ། ད་རྣམ་པ་ཚོ་ར། རྣམ་པ་ཚོ་ཉི་མ་ཁ་ཤས་ཤིག་ཐད་གཏོང་འགྲོ་གས་མཐོང་མི་འདུག་ད་ཡག་པོ་ཆགས་ཡ་མ་བསམ་མ་ནི་དེ་སྡུག་རུ་འགྲོ་བསྡད་རེད། སྡུག་རུ་ཕྱིན་བསྡད་ཡོད་ཞུ་ཡ་གཅིག་དེ་ཡིན་ར། དེ་ཕྱིར་ཨ་ནི་རྣམ་པ་ཚོ་ཁ་སང་ཉི་མ་རྒན་ཧོང་སུ་ཞེས་བྱ་འགྲོ་ལོ་50་འཁོར་བའི་ཧོང་སུ་གི་ཅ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 ི་ཡིན་ལ། དེ་ན་དམ་བཅའ་གསུམ་བཞག་ཡ་གཅིག་ག་ད་ཆོལ་ཁ་དབྱེར་མེད་དང་པོ་ཡིན་ན་དེའི་རྗེས་ལ་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་ཐོན་ཡོད་དུས་གྲོགས་པོ་ཧ་ཚོ་ཤོར་གི་འདུག་ར། དེ་ང་ཚོ་མཐོང་ཡོད་ར། ད་ག་ནང་བཞིན་གྱི་མངའ་རིས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་ཡོད་རེད། མངའ་རིས་ཀྱི་བརྟན་བཞུགས་ཕུལ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་མངའ་རིས་ལ་མཉེས་པོ་ཞེ་པོ་གནང་ཡོད། ད་དྲང་པོ་ཞུ་བ་ཡིན་ན་ར། མངའ་རིས་དེ་སྔོན་མ་ཡིན་ན་ཁུག་ཀྱོག་ཞེ་པོ་ད་དེང་སང་དངོས་གནས་སྤྱི་ཚོགས་ནང་ཞབས་ཕྱི་ཞུ་མཁན་མངའ་རིས་མང་པོ་ཞེ་པོ་དེ་བསྟོད་རང་ཞེ་པོ་གནང་ཡོད། དེ་དུས་ཚར་བ་ད་ནིའུ་ཡོག་ད་ནིའུ་ཡོག་ལ་མངའ་རིས་ད་མངའ་རིས་ཚོ་ཁོ་རང་ཚོ་དངོས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་མངའ་རིས་ལ་བསྟོད་བསྔགས་གནང་། ཚང་མ་བྱས་ད་ཁོ་རང་ཚོ་ཚུར་སླེབས་ཅིང་ད་མངའ་རིས་ཀྱི་ད་ལྟའི་ཆ་ལ་མངའ་རིས་ཁོ་རང་ཚོ་ཡི་ད་མི་དྲག་ཤོས་འགྲོ་ནི་ད་རྐུབ་བཀྱག་མཐོ་ཤོས་སྒང་སླེབས་ཡོད་དུ་སུ་ཟེར་ན་ད་མང་གཙོ་གི་སྤྱི་ཚོགས་ནང་ཆབ་སྲིད་ཀྱི་གོ་གནས་སྒང་ལ་ཚོགས་གཙོ་པད་མ་འབྱུང་གནས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོང་རྣམ་པ་གཉིས་རྐུབ་བཀྱག་མཐོ་ཤོས་ཤིག་སྒང་ལ་ཕེབས་བསྡད་ཡོད། ད་དེ་ལ་དགའ་བསུ་འདྲ་བོ་ཞིག་དང་སོ་སོ་མངའ་རིས་མི་མང་གི་སྤོབས་པ་ཡར་སྤེལ་ཡས་ཆེད་དུ་ད་ཅིག་ཏུ་མཛད་སྒོ་ཅིག་ཚོགས་དུས་སྐབས་དེ་ལ་བར་ཆད་ག་ཚོད་བཏང་དེ་ང་ཚོ་མཐོང་ཡོད། ད་དྲང་པོ་ཞུས་ན་རྡ་རམ་ས་ལ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མངའ་རིས་ལ་བསྟོད་ར་ཅིག་བཏང་གི་ཡོད་རེད། དེ་མར་ནིའུ་ཡོག་སླེབས་པ་དང་མངའ་རིས་ལ་ཆེས་མ་ཅིག་ཁ་བཏང་ད་དེ་ལ་ར། ཚོགས་གཙོ་པད་མ་ཆོས་ནས་ལ་ཁ་བཏང་། ཚོགས་གཙོ་པད་མ་ཆོས་ནས་སྒེར་ལ་ཁ་བཏང་། ཁོ་རང་ནང་ལ་སྐད་འབོད་རྒྱབ་ན་it's okay སྐད་ཡོད་མ་རེད། ཚོགས་གཙོ་པད་མ་ཆོས་ནས་ཀྱི་ནང་ལ་ཁྱེད་རང་ཚོ་ཕྱིན་སྐད་འབོད་རྒྱབ་ན་ང་ཁྱེད་ལ་ཡ་ཁྱད་མེད་རེད་བ། དྲང་པོ་ཞུས་ན། ད་ག་ནང་བཞིན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ཁོ་རང་གི་ད་བཞུགས་ས་རྒྱ་གར་ལྡི་ལི་ལ་རེད། རྒྱ་གར་ལྡི་ལི་ལ་ཁོ་རང་གྲྭ་པ་གྲྭ་རྐྱང་ཉམ་ཆུང་བ་ཅིག་རེད། ཤེས་ཡོན་གྱི་ཚོད་སྐྱོ་རེད། ཉམས་མྱོང་གི་ཚོད་སྐྱོ་རེད། ད་བཤད་མི་དགོས་ཞུ་མི་དགོས་པ་དེ་འདྲ་རེད། ད་གང་ལྟར། ད་ཡིན་པ་ཡིན་ནའི་ག་ཚོད་སྡུག་སྡུག་ཅག་ལབ་སོང་། ད་ཁ་ཤས་ཀྱིས་གྲྭ་པ་ལོག་མཚམས་ལ་དེ་འདྲའི་སྐད་ཆ་བཤད་སོང་། གྲྭ་པ་ལོག་ཡོད་མ་རེད། གྲྭ་པ་ལོག་པ་ལ་ག་རེ་དགོས་ལབ་ན་ཕམ་པ་ཞིག་དགོས་དགོས་རེད། བུ་མོ་ལ་ལག་པ་འཆང་བ་ཟེར་ཕམ་པ་ཞིག་དགོས་ཀྱི་ཡོད་མ་རེད། བུ་མོ་ལ་ལག་པ་འཆང་བ་ཟེར་གྱི་ལྟུང་བ་རེག་པའི་ལྷག་མ་ལབ་ཡ་དེ་འདྲ་དགོས་ཆོག་ད། རེག་པའི་ལྷག་མ་ཟེར་ཡ་དེ་འདྲ་དང་ཁུ་བ་འབྱིན་པའི་ལྷག་མ་ཟེར་ཡ་དེ་འདྲ་ཡོད་རེད། མ་གཏོགས་གྲྭ་པ་ལོག་ཡ་ལ་ཕམ་པ་དགོས་དགོས་རེད། ཕམ་པ་དགོས་པ་ལ་ཕམ་པ་ལ་གཞི་མ་གཞི་མེད་རེད། ད་ཁ་ཤས་ཀྱིས་ཤེས་ཀྱི་ཡོད་མ་རེད། ད་ཡིན་ན་མ་ནི་བྱེད་མདོག་བྱེད་དགའ་བོ་ཞིག་ལ། ལམ་སང་གྲྭ་པ་ལོག་ཚར་རེད། ད་གྲྭ་ལོག་གྲྭ་ལོག་ཅིག་ཡང་ནི་ག་ས་གྲྭ་ཆས་གྱོན་བྱས་ས་དེ་ག་ཟེར་ཅིག་གིས་ད་ཚབས་ཆེན་གྱི་སྐྱོན་འཛུགས་བྱེད་ཡོང་གི་ད་དྲང་པོ་ཞུས་ན། བུད་མེད་ཅིག་ལ་ཞང་ཚོང་མ་ཟེར་དང་། གྲྭ་པ་ཅིག་ལ་གྲྭ་ལོག་ཟེར་ཆ་བ་ན་གྲྭ་པ་ཅིག་ལ་གྲྭ་ལོག་ལབ་དེ་སྡིག་པ་ཆེ་ཡ་ཡོད་རེད། ད་གང་ལྟར། ད་དཔེ་ཆ་ལྟ་མ་མྱོང་ཅིག་གིས་ད་ཁ་བཏང་བ་ཆགས་ཤིག་ད་གྲྭ་ལོག་འདི་འདྲ་གི་ད་ཐུབ་བསྟན་ཐོགས་མེད་སོགས་དེ་ཚོ་གིས་ནས་ཁ་ས་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གྲྭ་ལོག་འགྲོ་འདྲ་ལབ་བསྡད་ཀྱི་འདུག་སྡོམ་པ་གཙང་མ་ཡོད་མ་རེད་ཟེར་འགྲོ་འདྲ་ལབ་བསྡད་ཀྱི་འདུག་སྡོམ་པ་གཙང་མ་མེད། སྡོམ་པ་གཙང་མ་ཡོད་གཙང་མ་ཡིན་མིན་ག་འདྲ་ལྟ་དགོས་རེད། ར་ཉེས་པའི་རྩ་བ་ཉིད་ནས་མ་འཁྱོལ་བའི་བརྩི་གི་ཡོད་ན་ནི་དེང་སང་འཛམ་བུ་གླིང་དུས་ཚོད་ད་བླ་མ་བླ་ཆེན་རེ་ཟུང་ཚོ་དཔེ་གཞན་པ་ལྟུང་བ་ཅི་ཡང་མ་འཁྱོལ་བའི་མི་ཅིག་སུ་ཡོད་རེད། དེ་ཙམ་ལ་བརྩི་གི་ཡོད་ན་ནི་གྲྭ་པ་མང་ཆེ་ཞིག་སྡོམ་པ་གཙང་མ་ཡོད་ཆགས་འགྲོ་གི་རེད། རེད་བ། ཡང་དེ་འདྲ་མ་རེད་བ། ད་ཕམ་པ་གྱོན་མ་གྱོན་བརྩི་དགོས་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཕམ་པ་གྱོན་སོང་། ད་ལྟ་སྐྱོན་བཙུགས་མཁན་བུ་མོ་ཁོ་རང་ཚོ་ཡིན་པ་ཡིན་ནའི། ཁོ་རང་ཚོ་ཡིན་པ་ཡིན་ནའི་ལུས་འབྲེལ་བྱེད་སྲོལ་ལབ་མི་འདུག་བ། ལག་པ་འཆང་སྲོལ་འདྲ་བོ་དེ་འདྲ་ད་ཞེད་སྣང་དགོས་སྲོལ་འདྲ་བོ་དེ་འདྲ་ལབ་མ་གཏོགས་ལུས་འབྲེལ་བྱེད་སྲོལ་ལབ་མི་འདུག་བ། དེ་མ་ལ་ཕམ་པ་ག་འདྲས་གྱོན་དགོས་རེད། ཕམ་པ་གྱོན་མེད་ན་གྲྭ་པ་ལོག་ག་འདྲས་ལབ་དགོས་རེད། ང་ཚོ་དེ་ཚོ་བསམ་བཏང་དགོས་རེད། མི་གཅིག་ལ་སྐྱོན་མ་བཟོ་ཅིག་ལ་དང་པོ་ཁྱེད་རང་གི་བཙུགས་པའི་སྐྱོན་དེའི་ནང་དོན་ག་རེ་རེད་འདི་ཧ་གོ་དགོས་རེད། ང་ཚོས་མི་གཅིག་གིས་མི་གཅིག་ལ་སྐྱོན་དཔེར་ན་ཁྱེད་རང་མི་བསད་པའི་ཉེས་པ་ཁྱེད་རང་མི་བསད་ཤག་ལབ་ན། མི་སུ་བསད་ཤག་འདི་མགོ་ཚོས་དགོས་ར། ཁོ་གིས་འདི་བྱས་པ་དེ་ནི་མི་དེ་འདྲ་ཅིག་བསད་པའི་ཉེས་པ་འདུག་ཟེར་ན་མི་དེ་ལ་ཉེས་པ་མེད་ན། ཁྱེད་རང་ལ་སྤྱི་ཚོགས་ནང་ལ་མི་བསད་པའི་མི་བསད་ལ་མི་གིས་ལབ་གི་འདུག་ད་ལབ་ཡ་དེ་འདྲ་དགོས་ར། མ་ཁ་ཐུག་གོ་མི་བསད་རེད་ཟེར་ལབ་ན་དཔང་རྟགས་བསྟན་ཡ་དགོས་ར་ད། དེ་ནང་བཞིན་ཁྱེད་རང་ལ་སྤྱི་ཚོགས་ནང་ལ་ཁྱེད་རང་གིས་ཁྱེད་རང་གྲྭ་པ་ལོག་རེད་ཟེར་སྐད་ཆ་དེ་འདྲ་གོ་གི་འདུག་ལབ་ན་ཁོ་གནས་ཚུལ་ཁ་ཁ་ར། དེ་མ་ཡིན་པ་ཁ་ཐུག་ཁྱེད་རང་གྲྭ་པ་ལོག་ལབ་ན་འདི་ཏག་ཏག་བསྡད་ཀྱི་མ་རེད་བ། ར་དེ་ཚོ་ཁྱོན་ནས་མགོ་མ་ཚོས་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་གྲྭ་པ་ལོག་རེད་འདི་ལབ་སོང་། ར་ད་བུ་མོ་ལ་ལག་པ་འཆང་ཡོང་ན་རེག་པའི་ལྷག་མ་གི་དཔེ་ཆ་བྱས་ན་རེག་པའི་ལྷག་མ་རེད། ད་ལྟ་ད་གཞན་པ་ག་རེ་མེད་ཕམ་པ་ནི་གྱོན་དགོས་མ་རེད་དྲང་པོ་ཞུས་པ་ནི་ར། དེ་འདྲའི་ཉེས་པ་བཙུགས་སོང་ད་གང་ལྟར་ངས་རྡོག་རྡོག་བཤད་ཡོང་འདི་རེད། ད་རྡ་རམ་ས་ལ་ལ་ཡ་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མངའ་རིས་མི་མང་ལ་དངོས་གནས་སུམ་བསྟོད་བསྔགས་དེ་ག་གནང་ཡོད་རེད། མངའ་རིས་མི་མང་ཚོའི་ངོས་ནས་ཕ་གིར་ཕེབས་ད་ལྟ་བརྟན་བཞུགས་བསྐྱར་ཞེ་པོ་བྱས་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་ཐུགས་མཉེས་མ་འདུག་ནིའུ་ཡོག་སླེབས་པ་ད་ག་ཚོད་གཟིགས་གནང་། ཚོགས་གཙོ་པད་མ་ཆོས་ནས་ད་ཞེ་པོ་ཞེ་པོ་ལབ་ཡ་རག་ཡོད་མེད་གང་ལྟར་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ད་ད་ལྟ་བུ་མོ་དེ་ད་སྐྱོན་འཛུགས་འགྲོ་འདི་ལག་པ་ལ་འཆང་བྱས་ཨ་ནི་ད་ན་ཚོ་ག་ཚོད་ངར། ད་དེ་འདྲ་བྱས་ན་བརྟན་བཞུགས་ཕུལ་ན་ཆོག་རེད་ཞེས་ཏེ་ངས་ད་ལྟ་འདི་ཞུ་དགོས་ད་ངས་འདི་ཞུ་དགོས་བརྟན་བཞུགས་ཕུལ་ན་ཆོག་འདུག་ཨེ། ར། ད་གང་ལྟར་རྡོ་རྗེ་གདན་ལ་ཡང་བརྟན་བཞུགས་ཕུལ་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཁྱེད་ད་དཔེར་ན་བརྟན་བཞུགས་ཅིག་ཕུལ་བ་ཡིན་པ་ཡིན་ན་ཟེར་བ་ལ། བརྟན་བཞུགས་ཆོ་ག་ཉུང་མཐའ་ལ་ཆུ་ཚོད་1་འགོར་གི་རེད། ད་ཉུང་མཐའ་ལ་ཟེར་གི་ད། ཉུང་མཐའ་ལ་ཆུ་ཚོད་1་འགོར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆུ་ཚོད་1་ཕ་གི་བཞུགས་ཁྲི་སྒང་ལ་བཞུགས་ཐུབ་ཀྱི་རེད། ད་བཞུགས་ཐུབ་པའི་དབང་དུ་བཏང་བ་བྱས་ཤོག་ར། བཞུགས་ཐུབ་པའི་དབང་དུ་བཏང་བ་ཡིན་ན་དེ་ལ་སྐུ་ངལ་ག་ཚོད་ཡོང་གི་རེད། ཐང་ག་ཚོད་ཆད་སྐུ་ཐང་ག་ཚོད་ཆད་ཀྱི་རེད། དེ་ཚོ་ང་ཚོ་བསམ་བཏང་གི་ཡོད། བརྟན་བཞུགས་ཕུལ་བ་དང་ང་ཚོ་ལ་ག་རེ་རག་གི་རེད་ད། རེད་དེ་བསམ་བཏང་བ་ལ། ཁོ་བརྟན་བཞུགས་སྦྱིན་བདག་ཅིག་རེད་ཟེར་འདྲ་བོ་འདི་དང་ནི། ད་དེ་ཚོ་ང་ཚོ་བསམ་བཏང་བ་གལ་ཆེན་པོ་རེད། ད་ད་ལྟའི་དུས་ཚོད་འདི་ལ་ངས་ང་རང་གི་བསམ་བཏང་ད་སོ་སོ་འདྲ་བ་ཡིན་ན། དེ་བརྟན་བཞུགས་འདི་ཚོ་གཅིག་གཅིག་བརྟན་བཞུགས་ཕུལ་ལ་རག་ལས་ད་ཡང་བསྐྱར་བླ་མ་དེ་ལ་མགོ་སྐོར་བཏང་ཡ་ར་ཤག་ང་དེ་འདྲ་འདྲ་བསམ་མཁན་མི་ཅིག་ཡིན་ར། ཅི་ཕྱིར་ངས་བསམ་བཏང་ནོར་སྐྱོན་ཡིན་གྱི་ལྟ་བ་ལོག་པ་ག་ཁྱེད་ཚོ་ཡང་ལྟ་སྟངས་གཅིག་གི་ཐོག་ནས་ང་ལྟ་བ་ལོག་པ་མཐོང་སྲིད་པ་རེད། དེ་སོ་སོ་མཐོང་སྣང་སོ་སོ་འདོད་པ་རེད། ད་འདི་ང་དགག་བྱ་གས་རྒྱག་ཡ་མེད། སོ་སོ་གི་ཧ་བསམ་དགོས་ལ་ད་ང་ཚོའི་སྤྱི་ཚོགས་ཡིན་ད། གང་ཟག་རེ་རེ་ངོས་ནས་སོ་སོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚོ་བརྟན་བཞུགས་པའི་དམ་བཅའ་བཞག་ན་ཡང་འདི་ཡག་པོ་རེད། ཤ་ཟ་གི་མེད་ཟེར། ཆང་རག་འཐུང་གི་མེད་ཟེར། ཐ་མག་འཐེན་གི་མེད་ཟེར། དེ་རིང་ཚུན་ནས་ཅིག་མི་ཉམ་ཆུང་ལ་ཐུབ་ཚོད་བཏང་གི་མེད་ཟེར། བུད་མེད་ལ་བརྙས་བཅོས་བྱེད་ཀྱི་མེད་ཟེར་འདྲ་བོ་དེ་འདྲ་རེད་བ། དགེ་འདུན་གྱི་སྡེ་ལ་ཁ་བཏང་གི་མེད་ཟེར་འདྲ་བོ་དེ་འདྲ་རེད་བ། དེ་རིང་གི་ཚུན་ནས་ཅིག་བོད་རྒྱལ་ཁབ་ཀྱི་མི་རིགས་དང་བོད་རྒྱལ་ཁབ་ཀྱི་ད་ཅིག་མེས་པོ་དམ་པ་ཚོ་ལ་ཁ་བཏང་གི་མེད་ཟེར་འདྲ། ཁོང་ཚོ་གི་སྐྱོན་མཚང་འབྲུ་གི་མེད་ཟེར་འདྲ། ད་དེ་རིང་ནས་བཟུང་ནས་ངས་ཨ་ནི་ཅིག་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡས་ཀྱི་ལས་འགན། ཡང་མིན་ན་ཉི་མ་གཅིག་ནང་ཆུ་ཚོད་2། ངས་རྒྱལ་ཁབ་དང་མི་རིགས་དོན་དག་ལ་བསམ་བློ་བཏང་ཡག་གི་ད་འདུག་སེ་ཅིག་ཁས་ལེན་བྱེད་ཀྱི་ཡིན་ཟེར་ཡ་ལ་སོགས་པ། དེ་རིང་ནས་བཟུང་སྟེ་ངས་ད་ལོ་གཉིས་ནང་ལོགས་ལ་ངས་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་ཐེངས་མ་གསུམ་ཀློག་གི་ཡིན་ཟེར་དམ་བཅའ་ཕུལ་ཡ་འདྲ་བོ་འདི་རེད་བ། ད་ག་ནང་བཞིན་གྱི་ད་དེ་རིང་ནས་བཟུང་སྟེ་ངས་མ་འོངས་པ་ལོ་ལྔའི་རིང་ལ་ཡ་བོད་པའི་སྤྱི་ཚོགས་ནང་སྤུ་གུ་སྐྱོ་བོ་གཉིས་ངས་སློབ་གྲྭ་བཏང་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་ལ་སོགས་པ་དང་། དེ་རིང་ནས་བཟུང་སྟེ་ལོ་10ཡི་ནང་ལོགས་ལ་ངས་གཞིས་ཆགས་ཁག་ནང་ལ་རྒན་གསོ་ཁང་ལ་གསུམ་ལ་ངས་ཨ་ནི་ཅིག་ཁ་ལག་སྤྲད་ཐུབ་པ་བྱེད་ཀྱི་ཡིན་ཟེར་དེ་འདྲའི་གི་ད་སུ་ཁས་ལེན་འདྲ་བོ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ད་དངོས་གནས་མཇལ་ཁ་ཅིག་ཞུས། དེ་གི་སྡོམ་ཐོ་ཅིག་ཕུལ་བ་ཡིན་པ་ཡིན་ན། ད་དངོས་གནས་བླ་མ་མཉེས་ཀྱི་རེད། ད་འདི་བླ་མ་ཆུ་ཚོད་1བཞུགས་ཁྲི་སྒང་ལ་བཞུགས་དགོས་ཡ་ཡོད་མ་རེད། དྲང་པོ་ཞུས་ན་ར་ཡ། ད་དངོས་གནས་བླ་མ་མཉེས་ཀྱི་རེད། ད་དངོས་གནས་མི་འདི་གི་སྤྱི་ཚོགས་ལ་ཕན་པའི་ལས་ཀ་བྱེད་ཀྱི་འདུག་ཟེར་གསུང་གི་རེད། ང་ཚོ་གཅིག་ཡོད། ཁ་སང་ད་ངས་ཚིག་དེ་དྲན་པ་བཅོས་བཅོས་བྱུང་བ་ན་ཚིག་ཅིག་ཡོད། མི་ཉམ་ཆུང་ལ་ཐུབ་ཚོད་མ་བཏང་བ་ན་སངས་རྒྱས་བྱང་ཆུབ་སེམས་དཔའ་ཁོང་ཚོ་མཉམ་དུ་རྟག་ཏུ་ཡོད་རེད་ཟེར་ཚིག་ཅིག་ཡོད། ད་ངས་ཚིག་དེ་དྲན་པ་གསོས་ཀྱི་མི་འདུག་འོ་འདི་ནང་བཞིན་རེད། རེད་བ། བཀའ་བཞིན་དེ་ད་ལྟ་རྒན་ཐུབ་བསྟན་ལགས་ཀྱིས་ཐུབ་བསྟན་སྨོན་ལམ་ལགས་ཀྱིས་བྲིས་གནང་དང་། དང་སོ་སྙིང་གི་སོ་སོར་བརྟག་མེད་ཅིང་། བཀའ་བཞིན་སྒྲུབ་པའི་བྱེད་པའི་རིང་། ཀུན་བཟང་ཆོས་མཆོག་གི་མཐར་སོན་ཤོག་ད་ག་རང་ལ་དྲང་པོ་ཞུས་ན། ད་ང་ཚོ་དེ་འདྲའི་མ་བྱས་པ་རེད། ད་བརྟན་བཞུགས་ཕུལ་དུས། བརྟན་བཞུགས་ཕུལ་ན། ད་ད་ལན་བརྟན་བཞུགས་འདི་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ངོས་ནས་བརྟན་བཞུགས་ཕུལ་དགོས་གསུང་གི་རེད་ར། ང་བརྟན་བཞུགས་ཕུལ་ཆོག་གི་མ་རེད་ཟེར་སྙན་ཞུ་ཞུ་ཡ་གང་ཡང་མེད་ར། ད་བརྟན་བཞུགས་ཕུལ་བ་ཡིན་པ་ཡིན་ན་ངས་ག་རེ་བསམ་གྱི་ཡོད་ཟེར་ན། ད་སྤེན་པ་ཚེ་རིང་ཁོ་རང་ད་ལོ་གཉིས། ཕྱི་ཟླ་5པ་ལ་ལོ་གཉིས་ཚར་འགྲོ། ད་ཕྱི་ཟླ་དང་པོ་གཉིས་པ་གསུམ་པ་བཞི་པ་ཟླ་བ་གསུམ་མ་ཞིག་ལོ་གཉིས་རེད། ད་ལོ་གཉིས་དེ་ནང་ལོགས་ལ་སོ་སོ་གི་ངོས་ནས་ལས་བསྡོམས་ཡག་པོ་ཞིག་ཕུལ་ཐུབ་ན་རེད་བ། ངས་ལོ་གཉིས་དེ་ནང་ལོ་དང་པོ་ནང་ལ་གཞིས་ཆགས་འདི་ག་སྐོར་ར་བརྒྱབ་ཡོད། སྐོར་ར་བརྒྱབ་ཡོད་ར། ཁོ་རང་གིས་སྐོར་ར་བརྒྱབ་ནས་ངས་འདི་ག་ད་ལོ་གཉིས་ཚར་དུས་ག་ལ་གཞིས་ཆགས་འདི་གའི་འདི་ལ་ནི་གྲུབ་འབྲས་འདི་ག་སྨིན་བྱས་ཟེར་ཡོད་འགྲོ། བོད་རྒྱ་ཞི་མོལ་ཐོག་ལ་ཡ། རྡ་རམ་ས་ལ་ཁོ་རང་ཚོ་ཁང་པ་ཆེན་པོ་ཞིག་ནང་ཚོགས་འདུ་ཚོགས་ཁ་ལག་ཞིམ་པོ་ཟ་དེ་ཙམ་མ་ཡིན་པ་རོ། དེ་ཙམ་མ་ཡིན་པ། ང་ཚོས་ལོ་གཉིས་ནང་ལ་ཚོགས་འདུ་ཚོགས་ནས་འབྲས་བུ་འདི་སྨིན་བྱས་ཟེར་ཞིག་ང་ཚོ་ཚོགས་འདུ་ཚོགས་ནས་ད་ལན་དེ་འདྲའི་འདྲ་བོ་ཞིག་ང་ཚོ་རྒྱ་ནག་ལ་སྤྲད། རྒྱ་ནག་ཚུར་འབྱོར་སོང་ཟེར་ཡ་འདྲ་བོ་འདྲ་རེད་བ། ཡང་མིན་ན་ལོ་གཉིས་དེ་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ལ་དཔལ་འབྱོར་སྔོན་མ་ནས་དེ་འདྲའི་ཡོང་གི་འདུག་ད་ང་ཚོ་ད་ལྟ་འདུག་དེ་ག་ཚོད་འཕར་ཡོད་ཟེར་ཡ་འདྲ་བོ་ཅིག་རེད་བ། ཡང་མིན་ན་ལོ་གཉིས་དེ་ནང་ལོགས་ལ་སྲིད་སྐྱོང་གི་སློབ་ཡོན་སྔོན་མ་ཡིན་ན་ལོ་རེ་ལ་སྤུ་གུ་འདི་ག་འདི་ག་ཟེར་སློབ་ཡོན་ལེན་གྱི་འདུག་ད་ད་ལོ་ང་ཚོའི་ལོ་གཉིས་ནང་ལོགས་ལ་སྤུ་གུ་འདི་ག་ཚོད་འཕར་ཡོད་ཟེར་ཡ་ལ་སོགས་པ་དེ་རེད་བ། ཡང་ད་ག་ནང་བཞིན་སྔོན་མ་ཡིན་ན་ང་ཚོ་ད་ཅིག་འདི་ལ་རེད་བ། ཉམ་ཐག་འདི་ག་ཅིག་འདུག་ད་ང་ཚོའི་ལོ་གཉིས་ནང་ལོགས་ངེད་ཀྱི་སྲིད་གཞུང་གི་ད་འགོ་ཁྲིད་པའི་ང་ཚོ་སྒྲོལ་མ་རྣམ་གསུམ་གྱི་ད་ནས་མཉམ་ལས་ཀྱི་སྲིད་གཞུང་འདི་གི་ལོ་གཉིས་ནང་ལོགས་ལ་ད་ཉམ་ཐག་འདི་ག་ཅིག་ཉུང་དུ་བཏང་ཡོད་ཟེར་ཡ་ལ་སོགས་པ་དང་རེད་བ། ཨ་ནི་མི་འབོར་འཕེལ་རྒྱས་ལ་ཆ་མཚོན་པ་ན་སྤུ་གུ་གི་འཕེལ་རྒྱས་ཤོར་ར་འཕེལ་རྒྱས་གྲངས་ཀ་དེ་འདི་ག་ད་ལོ་ང་ཚོ་འཕར་ཡོད་ཟེར། ལོ་དང་པོ་དེ་ལ་ང་ཚོ་གི་འཆར་གཞི་བྱས་ནས་ལས་ཀ་འདི་ག་ཟེར་ལག་ལེན་བསྟར་བ་ཡིན། ད་ང་ཚོ་ལོ་གཉིས་པ་སླེབས་དུས་ག་ལ་ང་ཚོ་གྲུབ་འབྲས་འདི་ག་ཟེར་འབྱོར་ཤག་ཟེར་འདྲ་བོ་དེ་འདྲ་རེད་བ་ཡ། ད་ག་ནང་བཞིན་དཔེར་ན་དགོན་སྡེ་ཁག་ལ་ཆ་མཚོན་པ་ཡིན་ན་ཡང་ང་ཚོ་གི་ད་སྔོན་མ་ཡིན་ན་དཔེ་ཁྲིད་མཁན་འདི་ག་ཟེར་ལ་དངུལ་འདི་ག་ཟེར་གནང་གི་འདུག་ཟེར་ར། ད་ང་ཚོ་ཡི་ལ་ང་ཚོ་སླེབས་པ་ནས་བཟུང་ནས་དཔེ་ཁྲིད་མཁན་འདི་ག་ཟེར་ལ་ང་ཚོ་མཐུན་རྐྱེན་དཔེ་ཆ་འདི་ག་ཟེར་སྤར་ཡོད། དེ་ཙམ་མ་ཡིན་པ་ནི་ཟས་སྤྱོད་ཀྱི་ཐོག་ནས་ནས་མཐུན་རྐྱེན་འདི་ག་ཟེར། དཔེ་ཁྲིད་མཁན་མང་པོ་ཅིག་ལ་ཡང་ཕོ་བ་ན་ཚ་ཡོད་རེད། གཅིན་སྙི་ན་ཚ་ཡོད་རེད། འདི་ང་ཚོ་ཧ་གོ་གི་རེད། དཔེ་ཁྲིད་མཁན་གྱི་ལས་ཀ་ཚོ་ན་བསམ་གྱིས་མི་ཁྱབ་པའི་ལས་ཀ་རེད་དོ། ཅིག་ཁྱབ་ཆེ་ཆུང་གི་ཐོག་ནས་ཞུ་བ་ན་བསམ་གྱིས་མི་ཁྱབ་པ་རེད། ལས་ཀའི་ངོ་བོའི་ཐོག་ནས་ཞུ་ན་དཀའ་ལས་ཆེན་པོ་རེད་ད། རྡ་རམ་ས་ལ་ད་ང་འགྲོ་ནས་སྦེལ་ཀོབ་ལ་བསྡད་ར། སྦེལ་ཀོབ་ཚ་བ་འདི་འདྲའི་དཀྱིལ་ལ་ཆུ་ཚོད་ཉིན་གུང་ཆུ་ཚོད་11་12ནས་དཔེ་ཆ་ཁྲིད་འགོ་བཙུགས་བྱས་ཏེ་11་12དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་རྒན་ལགས་ཚོ་བཞུགས་ས་གཅིག་སྒང་ལ་ཁང་པ་གཅིག་གི་ནང་དཔེ་ཆ་ཁྲིད་ཀྱི་རེད། ད་ཆུ་ཚོད་རེ་ལ་དགེ་ཕྲུག་བརྗེ་པོ་རྒྱག་འགྲོ། འཛིན་གྲྭ་འཛིན་གྲྭ་ཁག་ཁག་ལ་དགེ་རྒན་ཚོ་བཞུགས་ས་གཅིག་རང་སྒང་ལ་བཞུགས་བྱས་དཔེ་ཆ་ཁྲིད་ཀྱི། ད་ངས་གསལ་བསྒྲགས་སྤེལ་བཞག་འོ། ད་ག་ནང་བཞིན་ད་ང་དགེ་ལུགས་པ་ཡིན། ངས་དགེ་ལུགས་ཡིན། ད་ད་ག་ནང་བཞིན་རྙིང་མ་རྙིང་མ་ཡིན་ན་ཁོང་ཚོ་མཁན་པོ་རྣམ་པ་ཚོ་བཤད་གྲྭ་ལ་དཔེ་ཆ་ཁྲིད་གནང་གི་འདུག་ས་སྐྱ་བཀའ་བརྒྱུད་ད་བོན་པོ་ཇོ་ནང་ཚང་མ་དེ་འདྲས་རེད། ད་ག་འདི་འགྲོ་སྟངས་དེ་རེད། ད་ལུང་པ་ཁ་ཤས་གནམ་གཤིས་གྲང་མོ་ཁ་ཤས་ཚ་བ་དེ་འདྲས་ཡོད། གནས་སྟངས་རྩ་བའི་དེ་འདྲས་རེད་བ་རེད། དེ་འདྲས་ཡིན་དུས་དཔེ་ཁྲིད་དགེ་བའི་བཤེས་གཉེན་མང་པོ་ཅིག་ལ་ད་གཅིན་སྙི་ན་ཚ་ཕོ་བ་ན་ཚ་དེ་མང་པོ་ཅིག་ལ་ཡོད་རེད། ད་ཁ་ཤས་ལ་གྲང་བ་ཁ་ཤས་ལ་མཁལ་མ་དེ་ཡོད་རེད་ད། སོ་སོ་དེ་འདྲའི་ཐོག་ལ་ང་ཚོས་ཀྱི་དེ་ག་བྱས་ཡོད་ཟེར་འགྲོ་དེ་དེ་འདྲའི་ད་དེ་འདྲའི་གི་གྲུབ་འབྲས་ཀྱི་ད་སྙན་ཐོ་འདྲ་བོ་དེ་འདྲ་བཟོས་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕུལ་བ་ཡིན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་ཐུགས་མཉེས་ཀྱི་ར། ད་དེ་མིན་གྱི་ད་བརྟན་བཞུགས་ཅིག་ཕུལ་བསྡད་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་ག་ཚོད་ཐུགས་མཉེས། གོང་ས་སྐྱབས་མགོན་ཆེན་པོ་བཀའ་སློབ་གནང་དུ་ཧོར་ད་བརྟན་བཞུགས་དུ་ཚར་བ་དང་ཡང་དགུང་ལོ་113་120དེ་འདྲའི་བཞུགས་ཐུབ་ཀྱི་རེད་ཅེས་ཡང་ཞལ་བཞེས་ཅིག་གནང་གི་རེད། ང་ཚོའི་ལག་པ་ཅིག་བརྡབ། ཨ་ནི་འོ་འདི་བི་ཌི་ཡོ་དེ་བཀའ་མོལ་དེ་ང་ཚོ་བརྙན་ཐུང་ཅིག་གཏུབ། དེ་སྤྱི་ཚོགས་དྲ་རྒྱ་ནང་ཉི་མ་གཉིས་སུ་འགྲོ་གི་རེད་རོ། འགྲོ་གི་རེད། ཨ་ནི་སྤེན་པ་ཚེ་རིང་ཁོ་རང་ཚོ་འགྲོ་ནས་ལས་དོན་ནང་འདི་བྲིས་འདུག་ཧོ་ར། ང་ཚོ་འདི་ག་བརྟན་བཞུགས་འདི་འདྲ་ཞིག་ཕུལ། པེ་ཤག་འདི་ག་ཅིག་རག་སོང་། པེ་ཤག་འདི་ག་ཅ་ལག་འདི་ཕུལ་འདི་ཕུལ་འདི་ཕུལ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་བེད་སྤྱོད་གནང་གི་མ་རེད། དྲང་པོ་ཞུས་ན་སྐུ་འགྲོ་ག་རེ་ཕུལ་བ་ཡིན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་བེད་སྤྱོད་གནང་གི་མ་རེད། ད་འདོད་ད་ར། འདི་ད་རྒྱབ་ལོགས་དེ་ལ་བྱས་ཞུ་ད་འཐབ་རྩོད་ཐོག་ལ་ལས་ཀ་བྱེད་ཀྱི་མི་འདུག་བ། ང་ཚོ་ད་ བར་ལམ་ཅིག་ད་ང་ཚོས་ཅིག་རྒྱལ་སྤྱིའི་ནང་འཐབ་རྩོད་ཕལ་ཆེར་ད་ཕལ་ཆེར་ཡལ་བ་འདྲ་བོ་ཆགས་བསྡད་ད། སྤེན་པ་ཚེ་རིང་ཁོ་རང་གིས་ཁ་སང་བི་ཌི་ཡོ་ཅིག་ནང་དེ་འདྲ་ལབ་ཀྱི་འདུག་མི་ཁ་ཤས་ལབ་ཀྱི་ཡོད་རེད། ད་དེང་སང་ཡུ་གུར་འདི་སྐད་གྲགས་ཆེན་པོ་འདྲ་བོད་པ་ཡལ་འགྲོ་ལབ་ཀྱི་འདུག་ད་ག་རེ་བྱེད་དགོས་རེད། རྒྱ་མི་ཡིས་ང་ཚོ་ས་ཆ་བར་བཞག་མི་འདུག་འགྲོ་ལབ་ནས་སྐད་ཆ་དེ་འདྲ་འགྲོ་ལབ་འགྲོ་གི་འདུག་ས་ཆ་བར་བཞག་མི་འདུག་འགྲོ། རྒྱ་མི་ཡིས་ས་ཆ་མ་བཞག་ན་ང་ཚོ་བསྡད་བསྡད་མ་རེད་ཡ། ང་ཚོ་འཐབ་རྩོད་བྱས་ཏེ་རྒྱ་མི་ཡིས་ས་ཆ་སྤྲད་རྒྱུ་དེ་ལ་ང་ཚོ་འཛུལ་དགོས་མ་གཏོགས། རྒྱ་མི་ཡིས་ས་ཆ་མ་སྤྲད་རྒྱུ་དེ་ལ་ང་ཚོ་ཚང་ཀྱང་འཛུལ་དགོས་མ་གཏོགས། རྒྱ་མི་ཡིས་ང་ཚོ་ལ་ས་ཆ་ཞིག་སྤྲད་དེ་ལ་ང་ཚོ་ཚོང་དཔེར་ན་ཡོད་ཨ། ད་ལྟ་བོད་པ་ཚོ་ཉིན་ཆ་དགུན་ཚོང་རྒྱག་མཁན་དེ་འདྲ་རེད། རྒྱ་གར་གྲོང་ཁྱེར་དུ་བ་ཕྱིན་རྗེས་མངའ་སྡེ་གི་ད་ས་གནས་སྲིད་གཞུང་ལ་ཆོག་མཆན་ཞུས། ང་ཚོ་བོད་པ་དགུན་ཚོང་པ་འདུག་ཟེར་སླེབས་ཡོད། སྐུ་མཁྱེན་ང་ཚོ་ས་ཆ་སྤྲད་རོགས་བྱས། ཁོང་ཚོ་ས་ཆ་ཞིག་འདི་ག་ང་ཚོ་ཚོང་རྒྱག་དགོས་ལ། དེ་འདྲས་མ་གཏོགས་ང་ཚོ་འཐབ་རྩོད་ལས་དེ་རྒྱ་ནག་ཡང་ང་ཚོ་ལ་ས་ཆ་ཞིག་སྤྲད་འདི་ག་ལ་ང་ཚོ་ཚོང་རྒྱག་སྐྱིད་པོ་ཡིན་དེ་འདྲས་མ་རེད་ད། རྒྱ་ནག་ཡང་ག་བ་ཡིན་ན་སྤྲད་ཀྱི་ཡོད་མ་རེད་ད། ང་ཚོས་ང་རང་ཚོ་རང་འབད་བརྩོན་བྱས་བྱས་གང་ལྟར་སུ་བོད་པ་འདུས་སྡོད་བྱེད་ས་ཀྱི་ས་ཆ་ག་བ་ཡིན་པ་ཡིན་ན། ས་གནས་སྲིད་གཞུང་ཡིན་ན། མངའ་སྡེ་སྲིད་གཞུང་ཡིན་ན་རེད། རྒྱལ་ཁབ་ཡིན་ན། དེ་དང་དེ་གི་ཁྲིམས་དང་མཐུན་པའི་ཐོག་ནས་སྨྲ་བརྗོད་རང་དབང་དང་དེ་འདྲས་ཀྱི་ཐོག་ནས་ང་ཚོས་ཆོག་མཆན་ཞུས་རྗེས་ང་ཚོ་ཡི་འདུག་སྐད་འབོད་རྒྱག་འགྲོ་བ་མ་གཏོགས། རྒྱ་ནག་ང་ཚོ་ལ་ས་ཆ་ཞིག་སྤྲད་དེ་ང་ཚོ་སྐད་འབོད་རྒྱག་དེ་འདྲ་རྩ་བ་ཉིད་ནས་མ་རེད་བ་ཡ། ཡིན་ན་སྤེན་པ་ཚེ་རིང་དེ་ལས་ལྡོག་ད་སྐད་ཆ་ག་རེ་བཤད་ཡོད་ལབ་ན། མི་ཁ་ཤས་ཀྱིས་ལབ་ཡུ་གུར་སྐད་གྲགས་ཆེན་པོ་འགྲོ། བོད་པ་དེ་དེང་སང་བརླག་འགྲོ་གི་ལབ། ད་ག་རེ་ཡོད་རེད་དེ། བོད་པ་རྒྱ་མིས་ང་ཚོ་ས་ཆ་བ་བཞག་མི་འདུག་དེ་འདྲ་བཤད་ཀྱི་འདུག་དེ་ཚོ་སྐད་ཆ་ཁོ་དེ་དངོས་གནས་སྙིང་ལ་ཚེར་མ་ཟུག་པ་ནང་བཞིན་དེ་འདྲའི་ཚོར་བ་ཡོང་གི་འདུག་སོ་སོ་ཉི་མ་རྟག་པར་ཐང་ལ་ཐོན་བྱས་སྐད་འབོད་རྒྱག་མཁན་དེ་འདྲ་གང་ཡང་མ་རེད་དེ། གང་ལྟར་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་སྐད་འབོད་རྒྱག་མཁན་སུ་འདྲ་ཞིག་སླེབས་པ་ཡིན་པ་ཡིན་ན། རྒྱ་གར་མི་རིགས་ཀྱི་དོན་དག་ལ་རྒྱ་ནག་ལ་སྐད་འབོད་རྒྱག་མཁན་མི་སུ་འདྲ་ཞིག་སླེབས་པ་ཡིན་ན། དེ་མི་དེ་དབུ་མའི་ལམ་ཡིན་ན་འདྲ། རང་བཙན་ཡིན་ན་འདྲ། རང་ཐག་རང་གཅོད་ཡིན་ན་འདྲ། བདེན་པའི་འུ་ཚོ་ཡིན་ན་འདྲ། མི་རྒན་གོག་གཞོན་གཞོན་གྲྭ་པ་སུ་ཡིན་པ་དེ་ལ་སོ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 ་འགྲོ་ནས་གུས་ཞབས་བྱེད། ཡི་རང་བྱེད། སྒོར་མོ་ལྔ་ཅིག་ཕུལ་དགོས་ན་ཕུལ་ཡོད། གང་བྱེད་དེ་འདྲ་བྱེད་བསྡད་མཁན་མི་ཞིག་ཡིན། དེ་མ་གཏོགས་སྐད་འབོད་རྒྱག་མཁན་རང་བཙན་རེད། དབུ་མ་རེད། ཨ་རི་རེད། ཅི་བྱེད། ཁམས་པ་རེད། དབུས་གཙང་། མདོ་སྟོད། མདོ་སྨད། རྒན་གོག་གྲྭ་པ་དེ་ལྟ་མཁན་མི་དེ་མེད་འགྲོ། ད་སྤེན་པ་ཚེ་རིང་འགྲོ་ན་སྒང་ལ་སླེབས་དེ་ད་ག་རང་རེད་བ། སྤེན་པ་ཚེ་རིང་ང་ཚོ་སྤེན་པ་ཚེ་རིང་གཅིག་པོ་མ་ད་སྒང་ལ་སུ་སླེབས་པ་ཡིན་ན་སླེབས་མཁན་དེ་ལས་ཀ་གཉིས་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་མིའི་བཅའ་ཁྲིམས་ནང་ལས་ཀ་གཉིས་བྲིས། གཅིག་དེ་ཁ་སང་ང་ཚོ་ཚང་མ་བོད་ལ་ཁྲིད་དགོས་བྲིས་ཡོད་རེད་ད། ད་ངས་ཚིག་རྡོག་རྡོག་ཞུ་བ་ན་ཚིག་གཉིས་རེད། བཅའ་ཁྲིམས་ཁོ་རང་དུ་འགྲོ་ན་ཡི་གེ་རྒྱས་པོ་ཡོད་རེད་ཡ། རྒྱས་པོ་ཡོད་རེད། ཡིན་ནའི་ད་ཚིག་གཉིས་དོན་དག་ག་རེ། ཡང་ཅིག་མིན་ན་ང་ཚོ་བོད་ལ་ཁྲིད་དགོས་རེད་ར། བོད་ལ། ཨང་ཀི་ལས་ཀ་དང་པོ་དེ་བོད་ལ་ཁྲིད་ཡས་དེ་རེད། བོད་ལ་ཁྲིད་མ་ཐུབ་པ་ཡིན་ན་རྒྱ་གར་ལ་བསྡད་པའི་རིང་ལ་ང་ཚོ་ཆོས་དང་རིག་གཞུང་དང་ཆབ་དཔལ་རིག་གསུམ་མ་ཉམས་པའི་ཐོག་ནས། ཨ་ནི་ང་ཚོ་ཅིག་གི་བོད་ལ་འགྲོ་ཡས་ཀྱི་དམིགས་ཡུལ་དེ་བཞག་དེའི་དོན་དག་འབད་བརྩོན་བྱེད་ཀྱི་ཅིག་འབད་བརྩོན་བྱེད་ས་དེ་རྒྱ་གར་འདུག་ཟེར་ལ། ང་ཚོ་ལས་ཀ་གཉིས་མ་ཞིག་ཡོད་མ། རྡ་རམ་ས་ལ་དེ་ངེད་ཚོ། ད་ཡིན་ན་རྡ་རམ་ས་ལ་དེ་ངེད་ཚོ་དེང་སང་བོད་ལ་འགྲོ་ཡས་དེ་དྲན་པ་དཔེ་དྲན་པ་བརྗེད་ས་ཡིན་ས་བསམ་བསམ་ཞིག་འདུག་ར། བོད་ལ་འགྲོ་ཡས་དེ་དྲན་པ་བརྗེད། ད་ང་ཚོ་རྒྱ་གར་ལ་བསྡད་བྱས་དེ་ཚགས་ཚུད་པོ་ཞིག་བྱེད་ཐུབ་ཀྱི་མི་འདུག་བ། དྲང་པོ་བཤད་ན། ག་བ་ག་ས་ལ་ཟིང་འདྲ་བོ་ཞིག་ལངས་མ་སོང་། བསྡད་དེ་འཐུས་ཤོར་འགྲོ། ད་ཁ་སང་ཡང་སྤེན་པ་ཚེ་རིང་གིས་སྐད་ཆ་ཅིག་ག་རེ་ཐོན་ན། ད་སྨན་རྩིས་ཁང་ཚོ་ལོ་གཅིག་ལ་ནི་ཀོ་རོར་གཉིས་དང་ཕྱེད་ཀ་གྱོང་རག་ཡོད་ཟེར། ལོ་གཅིག་ལ་ཀོ་རོར་གཉིས་དང་ཕྱེད་ཀ་ལ་ད་རྒྱ་གར་ཁང་འབུམ་250་རེད། ད་རྣམ་པ་ཚོ་མཁྱེན་དགོས་རེད། སྨན་རྩིས་ཁང་གཅིག་ལ་ལོ་གཅིག་ལ་འབུམ་250་གྱོང་རག་ན་པེ་ཤ་ག་ཚོད་ཆགས། རྒྱ་གར་སྒོར་མོ་འབུམ་250་ཟེར་དགོས་རེད་ད། དེ་ག་ཚོད་གྱོང་རག་ཟེར། ད་ཨ་མི་རི་ཀ་གི་ནམ་རྒྱུན་བོད་གཞུང་ལ་ཅིག་གི་དཔལ་འབྱོར་གྱི་ད་USAID་གི་པེ་ཤ་སྤྲད་ཤག་འདུག་ཁ་སང་ཉེ་ཆར་ཅིག་ཚགས་པར་ནང་གསལ་བསྒྲགས་བྱེད་དུས་ད་པེ་ཤ་ག་ཚོད་མར་ཆག་ཤག་དེ་ཁང་པ་རྒྱག་ཡས་དང་པེ་ཤ་མར་ཆག་བསྡད་འདུག་ད་ང་ཚོ་ཧ་གོ་གོ་ར་ཚོ་ཚང་མ། ད་ཡག་རྟགས་རེད་ཤག་ད་ཞེ་པོ་ཞེ་པོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ད་ཅིག་ཡག་པའི་ཚེར་མ་འགྲོ་འདི་དཔེ་དཀོན་པོ་རེད། ད་མཐོང་དཀོན་པོ་རེད་བ། དངོས་གནས་ད་དེ་ཚོ་ང་ཚོ་བསམ་སོང་ཙང་ད་ངེད་ཀྱིས་ད་ག་རེ་བསམ་པ། ད་ལན་བརྟན་བཞུགས་དེ་ངས་ག་རེ་བསམ་པ་ལབ་པ་ཡིན་ན་ལ། ང་རང་གི་བསམ་སྟངས་ནི་ངས་ག་རེ་བསམ་པ་ལབ་ན། ད་ལན་བརྟན་བཞུགས་དེ་སྤྱི་བཏང་གི་ག་རེ་བསམ་པ། ངས་གཙོ་བོ་དེ་གོང་ས་མཆོག་གི་ཞལ་ནས་སྤེན་པ་ཚེ་རིང་ཁོ་རང་ལ་བསྟོད་བསྔགས་ར་ཅིག་ཐོབ་རོགས་བྱས་ན་ངས་དེ་ཡི་བསམ་བློ་ར་ཅིག་མེད་འགྲོ་ཟེར། ང་དེ་བསམ་གྱི་ཡོད་ད་ཡ། ངས་དེ་རེད་རྩ་བ་ཉིད་ཞུ་གི་མེད་ད་ཡ། རྣམ་པ་ཚོ་དེ་ད་ལྟ་ཧ་གོ་བ་བྱས་སྐད་ཆ། ངས་དེ་མེད་འགྲོ་བསམ་གོ། ག་རེ་ཟེར་ན་ད་ལོ་གཉིས་མིན་ཙམ་འགྲོ་གི་རེད། ཁ་སང་ག་རེ་ཐོ་ཅིག་ནང་ལ་སྤེན་པ་ཚེ་རིང་ད་ལྟ་བར་དུ་གོང་ས་མཆོག་གི་ད་མཇལ་ཁ་འགྲོ་བ་ན་པར་དྲངས་ནས་ཐེངས་མ་ཕལ་ཆེར་ཐེངས་མ་བཞི་ལྔ་སྤྱི་ཚོགས་དྲ་རྒྱ་ནང་སླེབས་ཡོད་རེད་པར་ར། པར་ག་བ་བལྟས་པ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དཔེ་ཞལ་རས་འཛུམ་མདངས་ཀྱི་ཐོག་ནས་ཅིག་སྤེན་པ་ཚེ་རིང་མཉམ་དུ་སྤེན་པ་ཚེ་རིང་ལ་མཇལ་ཁ་གནང་བཞག་པ་ད་ལྟ་བར་ཅིག་མཇལ་ཡ་མི་འདུག་ངས་འདི་གོང་ས་མཆོག་ལ་སྐྱོན་བརྗོད་གང་མེད་ད། འདི་ནི་མི་འདུག་མི་འདུག་མི་འདུག་རང་རེད་བ། ད་ཚུར་ཕྱོགས་ལ་རྣམ་པ་ཚོ་གཟིགས་དང་། ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་དེང་སང་ཉེ་ཆར་རང་རྒྱ་གར་གྱི་ད་ལྟ་Law Minister་ཁྲིམས་ཀྱི་བློན་ཆེན་ཀི་རན་རི་ཇི་ཇུ། ཀི་རན་རི་ཇི་ཇུ། ང་ཚིག་འདི་ཁྱེད་ཚ། ཀི་རན་རི་ཇི་ཇུ། གོང་ས་སྐྱབས་མགོན་ཆེན་པོ་མཆོག་རྡོ་རྗེ་གདན་ལ་མཇལ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་རས་འཛུམ་མདངས་ག་འདྲས་འདུག་ད་ག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁ་སང་རྡོ་རྗེ་གདན་བི་ཧར་གྱི་མངའ་སྡེའི་བློན་ཆེན་ནི་ཏིཤ་ཀུ་མར། ནི་ཏིཤ་ཀུ་མར་མཇལ་ཁ་ཞུས་དང་། ནི་ཏིཤ་ཀུ་མར་གྱིས་གོང་ས་མཆོག་གི་ཞལ་རས་འཛུམ་མདངས་ག་འདྲས་འདུག་ར། ད་ག་ནས་ད་གོང་ས་མཆོག་དང་ད་ལྟ་དེ་རི་བོ་དགེ་ལུགས་པའི་བསྟན་བདག་མཇལ་ཁ་ཞུས། ད་ག་ནས་ས་སྐྱ་གོང་མ་ཁྲི་ཆེན་མཆོག་ས་སྐྱ་གོང་མ་རིན་པོ་ཆེ་ཁོང་ཚོར་མཇལ་ཁ་ཞུས་དུས་གོང་ས་མཆོག་གི་རྣམ་འགྱུར་ག་འདྲས་འདུག་ད་ག་ནང་བཞིན་དེ་སྔོན་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ག་རེ་འདི་འདྲ་ ཨ་རི་གི་ཨབ་ཏབ་ཕུ་ཇི་བ་ཨ་རིའི་མེ་ཡོར་མངའ་སྡེ་ཅིག་ཡོང་འདི་རྡ་རམ་ས་ལ་ཁོ་རང་ཕེབས། གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་ཞུས། དེ་ཚོ་སྐུ་པར་ཚོ་ཁྱེད་རང་ཚོ་ངོ་དེབ་ནང་ཡོད་ལྟ་དེ་ར། ངེད་ཀྱི་ལག་ལ་ཡིད་ཆེས་བྱེད་དགོས་མ་རེད་ལྟ་དེ་ར། གོང་ས་སྐྱབས་མགོན་ཆེན་པོ་ཞལ་རས་འཛུམ་མདངས་ག་འདྲས་ཤིག་འདུག་ཨ་ནི་ད་ང་ཚོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་སྔོན་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པའི་སྐུ་པར་དེ་ད་སྤྱི་ཚོགས་དྲ་རྒྱ་ག་ཚོད་དགོས་ཀྱི་ཡོད་ན་མ་སོང་ཁྱེད་རང་ཚོ་གུ་གལ་ནང་ལ་ཕེབས། ཌོག་ཊར་བློ་བཟང་སེང་གེ་འདྲ་བོ་ཞིག་བྲིས་དང་ཨ་ནི་ག་ཚོད་དགོས་ཀྱི་ཐོན་ཡོང་གི་རེད་ད། དེ་ཙམ་སྲིད་སྐྱོང་བྱེད་པའི་སྐབས་ཀྱི་ནི་སྐུ་པར་ལབ་ཀྱི་རེད། དེ་སྔོན་མ་དེ་ནི་སྔོན་མ་སློབ་གྲྭ་འགྲོ་བསྡད་པ་དེ་འདྲ་ནི་སྐད་ཤེས་ཀྱི་མེད་ད། སྲིད་སྐྱོང་བྱེད་བསྡད་པའི་སྐབས་སྐུ་པར་ཚོ་ཟེར་གྱི་རེད་ར། ད་སྤེན་པ་ཚེ་རིང་ཁ་སང་སྲིད་སྐྱོང་རྐུབ་བཀྱག་སྒང་སླེབས་ནས་སྐུ་པར་བཞི་བཞི་ཙམ་མ་ཡིན་བསྟན་ཡོད་ད། ཡིན་ན་སྐུ་པར་ཚོ་ལྟ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་རས་འཛུམ་མདངས་ཀྱི་རྣམ་འགྱུར་ཡོད་བསྡད་པའི་ཡིན་ན་སྐུ་པར་མཇལ་དུས་ཡོད་ན་རྣམ་པ་ཚོ་ང་ལ་བསྟན་ད་ར་ཡ། ངས་ནི་མཐོང་མ་སོང་ད་ཡ་ཡ། ཨ་ནི། ཡང་ཁ་ཤས་ཡང་ཅིག་གིས་ད་གང་ཚོ་ག་ལབ་དགོས་རེད། ཅིག་ཐ་མལ་པའི་ཚུལ་དུ། རྣམ་པ་མི་གསལ་བའི་ཚུལ་དུ་ཞུ་མཁན་དེ་འདྲ་ཡོད་རེད། སྤེན་པ་ཚེ་རིང་དེ་འདྲ་ནི་མ་རེད་བ། ཁོ་རང་བསྡད་དགོས་བསམ་ན་ཁོ་རང་རྒྱབ་སྐྱོར་དེ་བསྡད་ཀྱི་མ་རེད། ལམ་སང་བཀྲམ་ཡོང་གི་རེད། པར་ཅིག་རག་ན་ཚོ་ལམ་སང་བཀྲམ་གི་རེད། དེ་ང་ཧ་གོ་རེད། འདས་པའི་གི་ད་ལྟ་ལོ་གཅིག་དང་ཕྱེད་ཀའི་ནང་གི་གནས་སྟངས་ཅིག་ལྟ་ད་ལམ་སང་བཀྲམ་གི་རེད། ས་དབུ་མའི་ལམ་གྱི་རྒྱལ་སྲས་ཀྱི་མིང་མཐོ་བོ་དེ་ནས་ཡིན་ཅིག་སངས་རྒྱས་སྤེན་པ་ཚེ་རིང་བཏགས་ཤག་ར། ཁོ་རང་ཚོ་ངོ་མ་ཚ་ན་ཡིན་ཅིག་དབུ་མའི་ལམ་གྱི་བའི་གཙོ་བོ་བཟོས་ཤིག་དབུ་མའི་ལམ་ད་དེ་རིན་ཐང་བཞག་པ་འོ་ན་ཅིག་ན། དཔེ་ཆ་ནང་བཤད་ན་ཐལ་འགྱུར་བའི་ལྟ་བ་དང་དབུ་མའི་ལྟ་བ་རེད། དབུ་མའི་ལྟ་བ་རྟོགས། དབུ་མའི་ལྟ་བ་རྟོགས་ཞུ་སྐད་ཆ་ཆེན་པོ་བརྩི་དགོས་ར། ང་ཡང་ཡིན་ནའི་ད་དེ་འདྲའི་རེད། It's okay. ཆབ་སྲིད་ནང་ཡོང་གི་ཡོད། ཆབ་སྲིད་ནང་ལ་བླ་མའི་མིང་བེད་སྤྱོད་བྱེད་ཅིག་རག་ན་འགྲིག་གོ། བེད་སྤྱོད་བྱེད་གོ། ད་ཡིན་ནའི་དེ་མཐོང་ཡ་མི་འདུག་བ། ད་ག་ནང་བཞིན་གྱི་ད་ལོ་གཉིས་དུ་ཟིན་ལ་ཉེ་བ་འདི་ནང་ལོགས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་ནས་ཉི་མ་གཅིག་འོ་ད་ད་ལན་སྲིད་སྐྱོང་སྤེན་པ་ཚེ་རིང་དངོས་གནས་ཕྱག་ལས་ཡག་པོ་གནང་གི་འདུག་ཉི་མ་སྲིད་སྐྱོང་བློ་བཟང་སེང་གེ་ལ་གསུང་མཁན་བྱོས་ཨ། དངོས་གནས་ཕྱག་ལས་ཡག་པོ་གནང་གི་འདུག་འཆར་གཞི་ལྡན་པ་གོ་རིམ་ལྡན་པ་མཐོང་རྒྱ་རིང་པོ། དེ་འདྲའི་བཀའ་སློབ་དེ་འདྲའི་གནང་བ་དང་ཡང་ཅིག་རྒྱ་གར་གྱི་དཔོན་རིགས་ཀྱི་ནང་ལོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྲིད་སྐྱོང་བློ་བཟང་སེང་གེ་ལྕགས་ལ་ཅིག་ཆབ་སྲིད་ངའི་ཆབ་སྲིད་དགེ་རྒན་ཁོ་རེད་ཟེར་དེ་འདྲའི་བཀའ་སློབ་དེ་འདྲ་ཡོད། ཁོང་རེད་ཟེར་ཅིག་ཁྱེད་རང་ཚོ་ཁོང་ལ་དྲི་བ་དྲིས་ཟེར་ལ་སོགས་པ་དང་དེ་འདྲའི་ཡོད་ཉི་མ། དེ་འདྲའི་དུས་མི་འདུག་ཨ། ད་ངས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཡོད་ན་ཡང་མི་དེ་ཡག་ག་རེད་འདུག་བ། དེ་འདྲ་གས་སྒྲུབ་དགོས་བ་མ་རེད། ད་ཡ་འདི་རྣམ་པ་ཚོ་ཧ་གོ་དགོས། ད་ཡིན་འདི་བླ་མའི་གི་དེ་གསུང་དང་བླ་མའི་གི་ཞལ་རས་ཀྱི་འཛུམ་མདངས་དེ་བེད་སྤྱོད་བྱས་བྱས་མི་དཀར་པོ་དང་ནག་པོ་གཉིས་ཀས་བཟོ་གི་མེད་ད། སྒྲུབ་གི་མེད་ད། ངས་ཁ་སང་དངོས་པོའི་གནས་ལུགས་སྤྱི་བཏང་གི་སྤྱི་ཡི་རིམ་པ་དེ་མ་ཤེས་གོ། སྤྱི་ཡི་རྣམ་གཞག་ལབ་ཀྱི་རེད་བ། སྤྱི་ཡི་རྣམ་གཞག་དེ་ངས་མ་ཤེས་གོ་རྣམ་པ་ཚོ་ར། གོ་བ་སོ་སོ་རྒྱབ་པས་རེད། རེད་བ། སོང་ཙང་། ད་དེ་འདྲས་མི་འདུག་བ་ཟེར་བ། ད་དེ་འདྲས་མི་འདུག་ད་ངས་ག་རེ་བསམ་གོ་ཞུ་བ། ད་ལན་གྱི་བརྟན་བཞུགས་དེ་རྒྱབ་ལྗོངས་དམིགས་ཡུལ་དེ། ད་བརྟན་བཞུགས་བཀའ་ཤག་གིས་ཕུལ་གྱི་ཡོད་ན་ད་སྤེན་པ་ཚེ་རིང་ཁོ་རང་མདུན་ལ་འགྲོ་ཐུབ་ཀྱི་རེད། ཁོ་རང་མིང་དེ་ཁོ་རང་འཁྱེར་གྱི་རེད། ཁོ་རང་འཁྱེར་གྱི་རེད། ཕལ་ཆེར་མན་འདྲ་གི་བཤད་པ་ཚོ་ཕལ་ཆེར་ཁོ་རང་རྒྱབ་ཐུབ་ཀྱི་རེད་བསམ་གྱི་རེད་ངས་ར། སོང་ཙང་ད་དེ་འདྲས་རྒྱབ་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕལ་ཆེར་བྱས་ན་སྤེན་པ་ཚེ་རིང་ཟེར་ཁོ་རང་སྤེན་པ་ཚེ་རིང་མིང་དེ་གོང་ས་སྐྱབས་མགོན་ཆེན་པོའི་ཞལ་ནས་ཡང་བཏོན་གནང་བའི་རེ་བ་འདྲ་100%ཡོད་རེད་བསམ་གྱི་ཡོད་ངས། ད་དེ་འདྲའི་གི་རེ་བ་འདྲ་བོ་བྱེད་འཆར་གཞི་འདྲ་བོ་དེ་འདྲ་ཞིག་སྒྲིག་བྱས་ངས་བརྟན་བཞུགས་དེ་གོ་སྒྲིག་བྱས་མེད་འགྲོ་འདྲ་ཞིག་ངས་དེ་བསམ་གོ། ད་ཡང་དེ་ང་བསམ་ཆོག་ར། འཛམ་བུ་གླིང་གི་ཁྲིམས་ག་བ་ལ་ཡིན་ན་ཡིན་སེམས་ལ་བསམ་པ་ལ་ཉེས་པ་དེ་འཛམ་བུ་གླིང་ཁྲིམས་ག་བ་ལ་ནི་ཡོད་མ་རེད་ད་ར། འཛམ་བུ་གླིང་གི་ཁྲིམས་ཚང་མ་ཨེཀ་ལ་རེད། ཨེཀ་ཊིང་ལ་རེད། ལུས་ཀྱི་རྣམ་འགྱུར་ལ་བརྟེན་ནས་ཉེས་པ་གཏང་གི་མ་གཏོགས་ཡིད་ཀྱི་རྣམ་འགྱུར་ལ་འཛམ་བུ་གླིང་ག་བ་ཡིན་ན་ཉེས་པ་ཡོད་མ་རེད། ཕལ་ཆེར་བཅོམ་ལྡན་འདས་ཀྱི་འདུལ་བ་ནང་ལ་ཡང་ཕལ་ཆེར་མེད་བསམ་སོང་ར། བཅས་པ་ཚོ་ཕལ་ཆེར་ཡིད་ལ་བཅས་པ་མི་སྲིད་མེད་བསམ་སོང་། སོང་ཙང་ད་ད་ལན་གྱི་བརྟན་བཞུགས་དེ་རྒྱབ་ལྗོངས་ཀྱི་ཅིག་ངའི་བསམ་ཚུལ་འདྲ་བོ་དེ་འཆར་གཞི་འདྲ་བོ་དེ་འདྲའི་འདྲ་མེད་འགྲོ། གཙོ་བོ་སྤེན་པ་ཚེ་རིང་ཁོ་རང་ལ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་ནས་བསྟོད་བསྔགས་ཚིག་གཅིག་གཉིས་ཐོབ་པའི་འདྲ་བོ་ཅིག་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་ནས་སྤེན་པ་ཚེ་རིང་ཟེར་མིང་ཅིག་མར་བཏོན་རོགས་བྱས་ན་འདྲ་བོ་བསམ་བྱས། ད་དེ་འདྲ་ཅིག་བྱུང་བ་ཡིན་ན་ད་དཔེ་ཧ་སང་ཧ་ལས་ཀྱི་རེད་བ། སྔོན་མ་ནས་ང་ཚོ་སྤྱི་ཚོགས་ནང་ཡོད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངོས་ལེན་བྱེད་ཀྱི་ཅིག་ཁྱེད་ཚོ་ངོས་ལེན་བྱེད་མི་འདུག་ག་རེ་རེད་ཟེར་སྐད་ཆ་དེ་འདྲ་སྔོན་མ་སྤྱི་ཚོགས་ནང་བཤད་མྱོང་ཡོད་བ། ཡོད་བ། ཁ་སང་ཉེ་ཆར་ག་རེ་ནིའུ་ཡོག་མ་རེད་ཅེས་ལ་ཨ་མ་བོད་རྒྱལ་ལོ་གིས་དེ་འདྲ་འདྲ་ཞིག་གསུངས་སོང་བསམས། ཚོགས་གཞོན་མཆོག་གིས་དེ་འདྲ་འདྲ་ཞིག་གསུངས་སོང་བསམས་སོང་ར། རྒྱལ་བ་རིན་པོ་ཆེ་གིས་ངོས་ལེན་བྱས་ཙང་ཁྱེད་ཚོ་ངོས་ལེན་བྱེད་མི་འདུག་ག་རེ་ཟེར་འདྲ་བོ་དེ་འདྲ། རེད་བ། ཨ་ནི་ཁ་སང་ཉེ་ཆར་ག་རེ་VOAལ་གཅིག་ཡང་དྲི་བ་གཅིག་ནང་ལ་སྤེན་པ་ཚེ་རིང་ཁོ་རང་སྦ་ཁུག་ནང་ཁ་སང་གོང་ས་སྐྱབས་མགོན་ཆེན་པོ་བཀའ་ཡིག་ཤོག་གུ་གཉིས་འཁྱེར་གྱི་བ་དེ་གིས་གང་ལྟར་མ་ལྟར་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་ཁང་དེ་ཚང་མ་ཨ་ནི་གཅིག་གི་ཁྲིམས་མཐུན་ཡིན་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་ཡིག་དེ་ལ་བརྟེན་ནས་སྒྲུབ་ཀྱི་ཡོད་རྣམ་པ་འདྲ་བོ་བྱས་བྱས་དེ་འཁྱེར་དེ་འགྲོ་དེ་འདྲ་ཅིག་སྤེན་པ་ཚེ་རིང་བཤད་སོང་VOAནང་ལོགས་ལ། དེ་ཚོ་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད་འགྲོ་བསམ་གྱི་ཡོད་ར། དེ་འདྲ་ཡིན་དུས་ད་གང་ལྟར་ངེད་ཀྱི་བསམ་ཡས་ལ་ད་ནས་བརྟན་བཞུགས་དེ་གི་རྒྱབ་ལྗོངས་དེ་ང་ཡག་པོ་ཞིག་མཐོང་གི་མེད། དེའི་སྒང་ནས་པེ་ཤག་མི་མང་བསྡུ་ཡ་རེད་ད། པེ་ཤག་མི་མང་གིས་བསྡུ་ཡ། མིང་དེ་ཁོ་རང་ཁྱེར་ཡ་རེད་ད། སྟོན་ཁ་དེ་ཁོ་རང་ཁྱེར། པེ་ཤག་དེ་མིང་གིས་བསྡུ་ཡ་ར། རྗེས་མ་བརྟན་བཞུགས་ག་ལ་རེད། བརྟན་བཞུགས་བཀའ་ཤག་ཕུལ་ཡིན་ལབ་ཡོད་མ་གཏོགས་མི་མང་ཕུལ་ས་ལབ་ཡོད་མ་རེད་བ། མི་མང་གི་ཚབ་བྱས་ནས་ཕུལ་ཡིན་ལབ་རེད། བྱས་མེད་ན་མི་མང་གི་དངོས་གནས་ཚབ་ཡིན་ན་མི་མང་ནང་ལོགས་ནས་ཚབ་རེ་རེ་སྐད་བཏང་ན་རེད་བ། ས་གནས་ཚང་མ་ནས་མི་རེ་རེ་སྐད་བཏང་། ག་འདྲ་ག་འདྲ་སྐད་བཏང་ན་འགྲིག་ར། ཨ་ནི་ཁོ་རང་ཚོ་འགྲོ་མཁན་ཚོ་འགྲོ་གི་རེད། ད་ལྟ་དེ་འདྲ་རེད་མི་འདུག་པེ་ཤག་དེ་མི་མང་རྩ་བསྡུ་ཡས་རེད་ད། བརྟན་བཞུགས་ཕུལ་པེ་ཤག་ཅིག་ལ་རྡ་རམ་ས་ལ་ལ་ཡོད་མ་རེད་བ། དེ་བྱེད་སྟངས་ཚོ་ཁྱད་མཚར་པོ་རེད་ཤག་ད། ཁ་སང་ཉི་མ་ག་རེ་བྱེད་ད། གནས་ཆུང་གི་ད་མཛུབ་ཁྲིད་ཞིག་རྣམ་པ་ཚོ་མཁྱེན་གྱི་རེད། གནས་ཆུང་སྐུ་རྟེན་གྱི་མཛུབ་ཁྲིད་ཅིག་སྤེན་པ་ཚེ་རིང་སྤྲད་རེད། སྤྲད་དུས་ད་ག་རང་ཤེས་ཀྱི་འདུག་ད་སྤྲད་དུས་ག་ལ་མཛུབ་ཁྲིད་སྤྲད་དུས་ག་ལ་ཕར་ཡར་རང་འཇགས་ཀྱིས་སྤྲད་དགོས་ཀྱི་ཡོད་ཟེར་བ། ཕར་རང་འཇགས་སྤྲད་དགོས་དེ་ལ་སྤྲད་ལབ་ཀྱི་མ་རེད། དེ་ལ་བརྗེ་ལེན་བྱེད་པ་ལབ་ཀྱི་རེད། ཨེགས་ཆེན་ཇི། ཨིན་ཇི་ནང་སྐད་བཤད་ན་ཨེགས་ཆེན་ཇི་ལབ་བྱེད་ཀྱི་རེད། ཨིན་ཇི་ནང་བཤད་ན་ཨེགས་ཆེན་ཇི་ལབ་དེ་རེད། དེ་བརྗེ་ལེན་ལབ་རེད། བརྗེ་ལེན་རེད་བ། དཔེར་ན་ཡོད། དཔེར་ན་ང་ཚོ་དགོན་པ་དང་འགྲོ་བ་འཕྲིན་བཅོལ་དེ་འདྲ་ཕུལ་བ་འགྲོ་ད་ཆ་ནང་ལ་འཕྲིན་བཅོལ་ཞིག་ཕུལ། ང་སྤུ་གུ་ཡིག་ཚད་བཏང་དགོས་ཡོད་ནི་འཕྲིན་བཅོལ་ཕུལ་བ་ལེན་ལབ་དེ་འཕྲིན་བཅོལ་ཕུལ་ལབ་ཀྱི་རེད། དེ་བརྗེ་ལེན་འགྲོ་བ་དེ་བརྗེ་ལེན་བྱེད་པ་ལབ་ཀྱི་རེད། ཨེགས་ཆེན་ཇི་ར། ཁྱེད་རང་ང་ལ་འདི་བྱེད་ཤོག་ངས་ཁྱེད་རང་འདི་བྱེད་པ་ལབ་ར། ང་ཚོང་རྒྱག་ག་འགྲོ་དགོས་ཡོད། ཚོང་ཡག་པོ་ཡོད་ཞེས་དུས་ཚོད་སྒྲོལ་མ་མགྲོན་བཅོལ་བཏང་ལབ་ཀྱི་དང་། འདི་ར། ངས་ཁྱེད་རང་ལ་མགྲོན་བཅོལ་བཏང་། ཁྱེད་རང་ང་ལ་ཚོང་ཁེ་བཟང་སྤྲད་ཤོག་ཟེར་ན། འདི་ག་རེ་ཆགས་རེད། ཨེགས་ཆེན་ཇི་ར། བརྗེ་ལེན་ཆགས་ར། འདི་འདྲ་འགྲོ་མ་རེད་བས། སོང་ཙང་། སྔོན་མ་འོ་འདི་འདྲ་བྱས་ཙང་གནས་ཆུང་གི་མཛུབ་ཁྲིད་དེ་ཕར་སྤྲད་དུས་ཚུར་ཁ་ཚ་ཚ་བ་སྐྱིན་པ་འགྲོ་སྤྲད་དགོས་ཀྱི་ས་ར། ཚབ་འགྲོ་སྤྲད་དགོས་དུས་ད་མཛུབ་ཁྲིད་ལ་ཡང་མི་པེ་ཤག་སྤྲད་དགོས་ར། གསེར་གྱི་ཚིག་གོང་ག་རེ་ནི་ད་རྒྱ་གོང་འབུམ་ག་ཚོད་མི་ཤེས། ད་ཡང་འདི་ཞལ་འདེབས་བསྡུས། སྤྱི་ཚོགས་དྲ་རྒྱ་ཞལ་འདེབས་བསྡུས་དེ་ཚོ་དེ་འདྲའི་སྒྲ་ཅིག་ང་ཚ་ལ་སླེབས་སོང་། མི་ཅིག་བཏང་སོང་། དེ་ནས་ག་ལབ་ཡོད་ལབ་ན། ད་ད་ལན་པེ་ཤག་དེ་གནས་ཆུང་ཁ་ཐུག་འགྲོ་གི་རེད་ད། སོ་སོ་གི་དད་པ་དམ་ཚིག་དེ་ཅིག་རེད། ལས་འགན་གྱི་དད་པ་དམ་ཚིག་གལ་མི་འདུག་ལས་འགན་གྱི་ཆབ་སྲིད་ཐོག་ནས་བེད་སྤྱོད་བྱེད་ཡོང་གི་འདུག་གནས་ཆུང་སྤེན་པ་ཚེ་རིང་ལ་ཚིག་སྐོར་སྤྲད་ན་སྐད་གྲགས་སྤེན་པ་ཚེ་རིང་ཡག་པོ་ཡིན་པ་སྒྲུབ་ཡོང་གི་འདུག་ད་ཡང་ཕར་སྤྲད་ཁ་སྤྲད་དེ་ཡང་དད་པ་དམ་ཚིག་སྒང་ལ་བེད་སྤྱོད་བྱེད་ཡིན་ད། ད་ཚུར་དངོས་གནས་དད་པ་དམ་ཚིག་བྱས་ན་ཡང་མིན་ན་སྤེན་པ་ཚེ་རིང་དད་པ་ཆེན་པོ་ཡོད་སོང་ད། སྤེན་པ་ཚེ་རིང་གནས་ཆུང་ནམ་རྒྱུན་དཔེ་མི་སྲིད་དད་པ་ཆེན་པོ་ཡོད་འདུག་ཟེར་ཐོབ་ར་འགྲེལ་བཤད་བརྒྱབ་ན་ད་འགྲིག་གོ་རེད། ཚུར་དད་པ་བྱས་ནས་སྤྲད་ན་ཕར་ཡང་དད་པ་བྱས་ནས་སྤྲད་རེད། དེ་མ་རེད་ད། ཚུར་སྤྲད་དུས་ག་ལ་སྤེན་པ་ཚེ་རིང་ཞེ་པོ་རེད་ད། དཔེ་ཞེ་པོ་ཞིག་ནས་ཆབ་སྲིད་སྐད་ཆ་མ་དེ་ཞིག་བཤད། ད་ཕར་ཁ་གསབ་པེ་ཤག་སྤྲད་དུས་ག་ལ་ད་ཡང་དད་པ་དམ་ཚིག་བེད་སྤྱོད་བྱེད་ཡིན་ད། དེ་ཅི་སྟེ་དད་པ་ལོག་སྤྱོད་པ་ལ་དེ་ལས་གོ་ར་ད་ལས་དེ་ར། དེ་ཨའུ་ཙི་ལུ་ཀ་སིན་གྱི་དད་པ་ལོག་སྤྱོད་ལ་ཚིག་ཅིག་འདུག་དེ་དེ་ལ་བ་ལ་དེ་ར་དོན་དག་དེ་ར། སོང་ཙང་། དེ་ཁྱེད་ཚང་ར་བྱེད་ཀྱི་འདུག་བྱེད་སྟངས་ཚོ་ཟེར་གྱི་འདུག་ར། པེ་ཤག་བསྡུ་དུས་གོ་ད་དད་པ་དམ་ཚིག་བེད་སྤྱོད་བྱེད་དེ། དོན་དག་སྒྲུབ་དུས་གོ་ལ་ནི་ཆབ་སྲིད་ཀྱི་ཁེ་ཕན་བེད་སྤྱོད་བྱེད་ཀྱི་འདུག་ཆབ་སྲིད་ཀྱི་ཁེ་ཕན་བེད་སྤྱོད་བྱེད། སྤྱི་ཚོགས་ནང་ལ་སོ་སོ་གི་གཟུགས་བརྙན་དེ་གཙང་མ་བཟོ་བའི་དོན་དག་ལ། སྤྱི་ཚོགས་ནང་ལ་སོ་སོ་གི་གཟུགས་བརྙན་ཁྱབ་ཆེན་པོ་འགྲོ་བའི། མང་ཚོགས་ཀྱི་སེམས་པ་ནང་ལ་སོ་སོ་གི་གཟུགས་བརྙན་ཡག་པོ་ཡོད་དེ་འདྲའི་བེད་སྤྱོད་བྱེད་ཀྱི་འདུག་ད་ད་ལྟ་བརྟན་བཞུགས་དེ་ད་རེད་དོ། བླ་སློབ་ད་ས་ཚིག་སྙན་པོ་ཞིག་བྲིས་འདུག་ག་ས། དེ་ད་ག་ས་བླ་སློབ་དད་དམ་དང་སྤྱི་མཐུན་དགེ་ཚོགས་རྟེན་འབྲེལ་མཚོན་གྱི་ཟེར། བླ་སློབ་དད་དམ་ཟེར་ད་བླ་སློབ་དད་པ་དམ་ཚིག་ཡོད་པ་ར། ད་99.99%་ཚར་གོང་ས་སྐྱབས་མགོན་ཆེན་པོ་མཆོག་དད་པ་ཡོད་པ་རེད། སུ་ལ་སྐད་ཆ་དྲི་ག་དྲིས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆེད་དུ་ག་རེ་ཡིན་ན་བྱེད་ཀྱི་ཡིན་ལབ་ཀྱི་རེད། མདོ་དབུས་ཁམས་གསུམ་བོད་པ་སུ་ལ་དྲི་ག་དྲིས་ན་ད་རེ་ཟུང་མ་གཏོགས་མང་ཆེ་རེད་ལབ་ཀྱི་རེད། ང་ཚོ་བླ་སློབ་དད་དམ་ལ་འདི་མ་གཞི་འདི་ལ་བརྟེན་ཡས་གལ་ཡོད་མ་རེད། སྐུ་སྒེར་ཡིག་ཚང་ནང་མ་ང་ཚོ་ཅིག་བོད་པའི་སྤྱི་ཚོགས་ག་བ་ཡིན་པ་ན་བཀའ་སློབ་འགྲོ་ཕེབས་ཅིག་གོང་ས་སྐྱབས་མགོན་ཆེན་པོ་སྙུང་གི་འདུག་ཅིག་ཅིག་མ་ཎི་བསགས་ལ་ཚང་མས་ཀྱི་དུས་ཚོད་བློས་བཏང་བསགས་ཡོད་ང་ཧ་གོ་ཡོད། ཚང་མས་བྱེད་ཀྱི་རེད། བརྒྱ་ཆ་100་བྱེད་ཀྱི་རེད། དད་པ་དམ་ཚིག་ཡོད་པ་ར། ད་པེ་ཤག་དེ་དགོས་ཀྱི་ཡོད་ཟེར་ན་ཨ་ནི་ཚིག་སྙན་པོ་བེད་སྤྱོད་ན་ཁ་ཚ་བླ་སློབ་དད་དམ་དང་སྤྱི་མཐུན་དགེ་ཚོགས་རྟེན་འབྲེལ་མཚོན་གྱི་སྤྱི་མཐུན་བསོད་ནམས་སྤྱི་བཏང་གི་སྤྱི་མཐུན་བསོད་ནམས་ལས་ཞིག་ཡོད་རེད། སྤྱི་མཐུན་བསོད་ནམས་ལས་དེ་ང་ཚོ་དཔེ་ཆ་ནང་ལ་རྒྱུ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ནས་ཉེར་ལེན་མ་དང་ལྷན་ཅིག་བྱེད་རྐྱེན་དང་། ཉེར་ལེན་དེ་སོ་སོ་རང་དཀའ་ལས་རྒྱག་ཡས་དེ་རེད་ཨ་ཡ། དཀའ་ལས་ཅི་ཡང་མ་རྒྱག་པ་ཅིག་སྒོར་མོ་5་ཕུལ་སྒྲོལ་མ་ཁ་ཤས་ཤིག་བསགས་དོན་དག་འགྲུབ་ཀྱི་ཡོད་ན་ནི་བཅོམ་ལྡན་འདས་ཀྱིས་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་ཚུལ་ཚང་མ་འཕྲོ་བརླག་འགྲོ་ས་འདི་ལྟ་གྲུབ་འདི་ཚང་མ་རྫུན་མ་ཆགས་འདྲ་ར། དེ་ག་ནང་བཞིན་གྱི་ཨ་ནི་ག་རེ་ལས་མ་བྱས་པ་དང་མི་འཕྲད་པ་ཟེར་ཚང་མ་རྫུན་མ་ཆགས་འགྲོ་ར། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཟེར་འདི་ཡོད་ལས་ཕལ་ཆེ་བ། འདི་ཚོ་གི་ལྟ་གྲུབ་འདི་ཚང་མ་འདི་ར་ག་ས། ད་འཕྲོ་བརླག་འགྲོ་གི་ར་ལྟ་གྲུབ་ཅིག་ར་ང་ཚོ། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་དུས་ག་ལ་འདི་ནང་པ་སངས་རྒྱས་པའི་ལྟ་གྲུབ་ཅིག་ར་ཡ། ལས་འབྲས་ཀྱི་ལྟ་བ་ག་ས། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ཞེས་པ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ན་ག་ཟེར་ན་ལས་འབྲས་ཀྱི་ལྟ་བ་དེ་ར་དེ་འཕྲོ་བརླག་འགྲོ་གི་ར། དེ་ཐེའོ་རི་དེ་འཕྲོ་བརླག་འགྲོ་གི་ར། ར་ཡ། དཀའ་ལས་ཅིག་མ་རྒྱབ་པ་སོ་སོ་ཉལ་ཁྲི་སྒང་ལ་དེ་ཕར་ཕྱོགས་དེ་ལ་ཊེབ་རི་ཀོ་ཌར་ད་ཊེབ་ཐག་ཅིག་ནང་ལོགས་ལ་མ་ཎི་ཆུ་ཚོད་1་བཏང་སོ་སོ་ཨེ་འདྲས་བཞིན་ལག་ཐོག་ཁ་པར་སྔོག་དེ་འདྲས་ཅིག་དོན་དག་འགྲུབ་ཀྱི་ཡོད་ན་ཟེར་ཡོད་ད། ཨ་ནི་ང་ཚོ་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་ད། ལས་མ་བྱས་པ་དང་མི་འཕྲད་པ་ལས་བྱས་པ་ཆུད་མི་ཟ་བ་ཟེར་འདྲ་བ་འདི་ཚོ་ཚང་མ་འཕྲོ་བརླག་འགྲོ་གི་ར་དྲང་པོ་བཤད་ན། དོན་དག་འདི་ག་རེ་ཟེར་ན་སྤེན་པ་ཚེ་རིང་ཁོ་རང་ད་དགའ་པོ་ཆགས་ཡ་ཟེར་ན་དགའ་པོ་ད་ཆགས་ཡ་ཟེར་གྱི་ཡོད་མ་རེད། ཁོ་རང་ཡིན་པ་ཡིན་པ་རང་རེད། ཁོ་རང་གི་གཟུགས་བརྙན་འདི་ད་ང་ཚོ་ལ་ད་འགྲོ་གི་མ་རེད། ད་གང་ལྟར་མ་ད་གཞིས་ཆགས་ཁག་གི་ ཉེ་ཆར་གཞིས་ཆགས་ཁག་དང་སྤོ་ལགས་རྨོ་ལགས་དང་དེ་འདྲ་ཡོད་རེད། དེ་གའི་དེ་ལ་ད་ཅིག་ད་དུང་ཁོ་རང་ལ་ཡིད་ཆེས་ཆེ་རུ་འགྲོ་ཡས་འདྲ་བོ་ཅིག་དང་རེད་བ། དེ་འདྲའི་གི་འགྲོ་ཡས་འདྲ་བོ་དང་ཨ་ནི་སྤྱི་ཚོགས་ནང་ལ་ད་ཁོ་རང་ལ་འདྲ་མི་འདྲ་ལབ་མཁན་ཡོད་རེད། དེ་ཚོ་དེ་ཉུང་འགྲོ་ཡས་དང་། དེ་འདྲའི་གི་དམིགས་ཡུལ་དེ་འདྲའི་འདྲ་བོ་ཞིག་གིས་ཨ་ནི་མིང་འདི་ཁོ་བཀའ་ཤག་ངོས་ནས་བརྟན་བཞུགས་ཡིན་ལབ། ད་བརྟན་བཞུགས་ཕུལ་བའི་གསལ་བསྒྲགས་དང་པེ་ཤག་ཡོད་མ་རེད། ད་ཡང་པེ་ཤག་འདི་ད་ཡང་མི་མང་ཐོག་ད་བསྡུ་ཡས། ད་མི་མང་ལ་ག་ལ་རེད། ཚིག་སྙན་པོ་བེད་སྤྱོད་དང་ཀླ་ཀློ་དད་དམ་གྱི། ཀླ་ཀློ་དད་དམ་ཟེར་ཚིག་འདི་བེད་སྤྱོད་བྱེད། ཨ་ནི་ཁྱབ་བསྒྲགས་འདི་ག་འདྲ་རེད། ཁྱབ་བསྒྲགས་ག་རེ་ཟེར། གསལ་བསྒྲགས་ནན་གྲོང་། ནན་པོ། གྲོང་པོ། ཉེ་ནང་དགོས་རྒྱུ་དེ་འདྲ་རེད། ནན་པོ་ལ་འདི་ཁ་ལོ། ནན་པོ་ལ་ནན་ཏན་གྱི་གསལ་བསྒྲགས་བཏང་ཤོག་ལ་འདི་ལབ་དགོས་རེད། སོང་ཙང་དེ་བྱེད་དུས་ད་ངེད་ཀྱི་ང་རང་གི་དོགས་པ་ཟ་ཡ་འོ་འདི་རེད། ད་ག་འདྲ་རེད་ལ། དོགས་པ་ཟ་ཆོག་གི་རེད། སྤེན་པ་ཚེ་རིང་ངའི་མགོ་ལ་སླེབས་ཁྱོད་དོགས་པ་ཟ་ཆོག་མ་ལ་འདི་ཁྱེད་ལྟ་ཆོད་ལ། ངས་ཁོ་རང་མི་མདུན་སླེབས་ན་ངས་དོགས་པ་བཏང་ཡ་རེད། དོགས་པ་ཟ་ཡོད། ད་དོགས་པ་དེ་ག་འདྲས་བྱས་ནས་སེལ་དགོས་དེ་ཁོ་རང་ལས་འགན་རེད་ར། སེལ་མ་སེལ་ཁོ་རང་ལས་འགན་རེད། ང་ནི་སེལ་རོགས་བྱས་ན་ངས་ལབ་གི་མ་རེད་ར། སེལ་དགོས་ཡས་གལ་མེད་ར། འདས་པའི་ལོ་གཉིས་དེ་ལས་ཀ་བྱེད་སྟངས་རེད། སྔོན་མ་ཁོ་རང་སྐུ་ཚབ་དོན་གཅོད་ལས་ཀ་བྱེད་སྟངས་རེད། སྤྱི་འཐུས་ཚོགས་གཙོ་ལས་ཀ་དེ་ཚོ་འདུག་ལྟ་བ་ཡིན་ན་ཁོ་སྤེན་པ་ཚེ་རིང་གོང་ས་སྐྱབས་མགོན་ཆེན་པོ་ལ་དད་པ་ག་ཚོད་ཡིན་མིན་ང་ཚོ་ཧ་གོ་གི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་ནས་གསུངས་པའི་བཀའ་སློབ་ལ་ཡིན་ན་འགྲེལ་བཤད་རྒྱག་འགྲོ་བསྡད་མཁན་དེ་འདྲ་རེད། དཔེར་ན་ང་ཚོ་བཀའ་དེ་ལ་ཞལ་ནས་གསུངས་པའི་བཀའ། རྗེས་སུ་གནང་བའི་བཀའ། བྱིན་གྱིས་བརླབས་པའི་བཀའ་ལབ་དེ་འདྲ་ཡོད་རེད། དཔེ་ཆ་ནང་གསུམ་ཞིག་ཡོད། བཀའ་ནང་ན་བཀའ་རྩ་ཆེ་ཤོས། བཀའ་གསལ་ཤོས། ཚང་མས་ཡིད་ཆེས་བྱེད་ཆོག་ས་བཀའ་དེ་ག་ཚོད་འདི་ཞལ་ནས་གསུངས་པའི་བཀའ་རེད། ཞལ་ནས་གསུངས་པའི་བཀའ་ལ་ཡང་འགྲེལ་བཤད་འདྲ་མི་འདྲ་རྒྱབ་འགྲོ་གི་འདུག་ལ། ད་དུང་གོང་ས་སྐྱབས་མགོན་ཆེན་པོ་ལ་དད་པ་ཡོད་ལབ་ན། ང་འདྲ་བོ་ནི་ཁས་ལེན་མ་རེད་གང་ལྟར་ལ། ང་འདྲ་བོ་ནི་དཔེ་ཆ་ནང་ལ་བཀའ་དང་བསྟན་བཅོས་སྐོར་ལྟ་ས་བཏང་ཚར་སྐྱོ་དེ་འདྲ་རེད། བཀའ་དང་བསྟན་བཅོས་མགོ་ཚོས་སྐྱོ་དེ་འདྲ་རེད། དེ་ཚང་སངས་རྒྱས་བཀའ་ལ་ག་རེ་ལབ་ཡོད་མེད། རྒྱལ་བའི་བསྟན་བཅོས་ལ་ག་རེ་ལབ་ཡོད་མེད་དེ་ཉེ་རབས་ཧ་གོ་གོ་རེད། ད་ཧ་གོ་ནི་ངས་ཁས་ལེན་མ་རེད། ད་ཧ་མ་གོ་ནི་ཚོ་ཡིན་ན་ཁས་ལེན་མདོག་ཁ་པོ་རེད། དེ་ང་ཞུ་ཡས་གལ་མེད་རེད། འདི་དོགས་པ་རྣམ་རྟོག་སེལ་ལས་འགན་དེ་ང་ལ་མ་རེད། འདི་ལས་འགན་ཚང་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་ལ་ཡོད་རེད། དགེ་བའི་བཤེས་གཉེན་རྣམ་པ་ཚོའི་ལས་འགན་རེད། མང་ཚོགས་ནང་ལ་བཀའ་བསྟན་བཅོས་ཀྱི་གོ་བ་ལོག་པ་ཚོ་ག་འདྲ་སེལ་དགོས་ཡོད་མེད་བསླབ་བྱ་ཚོ་ར། འདི་ཁོ་ན་ཚོ་ལས་འགན་སོང་ཙང་། ཞལ་འདེབས་བསྡུས་ལ་ནི་འདུག་བ། ང་འགྲིག་མེད་ར། དྲང་པོ་ཞུས་ན་ར། སྔོན་མ་ནས་དྲང་པོ་རང་ཞུ་གི་ཡོད། ཐིགས་པ་གཅིག་སྤྲད་མེད་དེ་ཞུ་ཡས་ཡིན། སྤྱིར་བཏང་གི་ད་བརྟན་བཞུགས་ཅིག་བརྟན་བཞུགས་ཕུལ་ཡས་དེ་གལ་ཆེན་པོ་ཡིན་དང་ཡིན། བླ་མ་ལ་སྐུ་མྱ་ངན་ལས་མི་འདའ་གསོལ་བ་བཏབ། བླ་མ་ལ་གལ་ཆེན་པོ་ཡིན་དང་ཡིན་རེད། ཡིན་ན་ཡང་ང་ཚོའི་ངོས་ནས་བརྟན་བཞུགས་ཟེར་ན་མ་ས་བརྟན་པར་བཞུགས་རོགས་གྱིས། བརྟན་པོ་བྱས་ནས་བཞུགས་རོགས་གྱིས། སྐུ་ཚེ་རིང་པོ་བཞུགས་རོགས་གྱིས་འདི་ཟེར་དགོས་རེད་ད། ད་བླ་མ་བཞུགས་ནས་ད་ང་ཚོ་བླ་མ་བཞུགས་ནས་ག་རེ་བྱེད་དགོས་འདི་བསམ་བཏང་དགོས་རེད། ང་ཚོའི་ངོས་ནས་བླ་མ་བཞུགས་པ་ཡིན་ན་ཡང་བླ་མ་དེ་ལ་ཅིག་བླ་མ་བཞུགས་པའི་རིན་ཐང་ཡོད་པ་ཡིན་ང་ཚོ་བཟོ་ཐུབ་པ་ཞིག་དགོས་རེད། འདི་ང་ཚོ་བཟོ་ཐུབ་ཀྱི་མི་འདུག་བ། འདི་ང་ཚོ་ཧ་གོ་དགོས་རེད། སྒང་ནས་བཟོ་ཐུབ་ཀྱི་མི་འདུག་བར་ནས་བཟོ་ཐུབ་ཀྱི་མི་འདུག་བ། ཆབ་སྲིད་ཀྱི་ཐོག་ནས་ང་ཚོ་བླ་མ་མཉེས་པ་ཅིག་བཟོ་ཐུབ་ཀྱི་མི་འདུག་དྲང་པོ་ཞུ་བ་ཡིན་ན་རེད་བ། དཔལ་འབྱོར་གྱི་ཐོག་ནས་བླ་མ་མཉེས་པ་ཅིག་བཟོ་ཐུབ་ཀྱི་མི་འདུག་བ། ཨ་ནི་ད་ཆབ་དཔལ་རིག་གཞུང་གི་ཐོག་ནས་ད་རིག་གཞུང་གི་ཐོག་ནས་ཞུ་བ་ཡིན་ན། ད་རིག་གཞུང་ཐོག་ནས་དགོན་སྡེ་ཁག་དེ་གའི་ད་ཞུ་མི་དགོས་པ་རེད། སློབ་གྲྭ་ཁག་དེ་གའི་ད་ཡག་པོ་རེད། གཞན་པ་སྤྱི་བཏང་གི་ང་ཚོ་སྤྱི་ཚོགས་ནང་ལ་ཡང་རིག་གཞུང་གི་གནས་སྟངས་དེ་སྐྱོ་བོ་རུ་ཡོད་རེད་ད། ཆོས་ཕྱོགས་ཀྱི་ཐོག་ནས་ཞུ་བ་ནི་ནང་ཆོས་ཀྱི་གོ་རྟོགས་ཡིན་ན་རེད། བོན་པོ་གི་ཆོས་ཡིན་ན། བོན་པོའི་རྗེས་འབྲང་པ་ཚོ་ལ་བོན་པོ་གི་ཆོས་གོ་རྟོགས་ག་ཚོད་ཡོད་མེད་ངས་མི་ཤེས་ཏེ། གང་ལྟར་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཚོའི་ནང་ལོགས་ལ་ནང་ཆོས་གོ་རྟོགས་དེ་ཞེ་པོ་ཅིག་ད་ལྟ་ཡིན་ན་ཚད་དམའ་བོ་རེད། དྲང་པོ་བཤད་ན། ད་ལྟ་ཡིན་ན་ག་དུས་མཛད་སྒོ་ཚོགས་པ་ཡིན་ན་ནང་ཆོས་ངོ་སྤྲོད། ནང་ཆོས་ངོ་སྤྲོད་ཁོ་ན་ནང་ཆོས་ངོ་སྤྲོད་རྫོགས་ཡ་མི་འདུག་ད། དངོས་གནས་ད་ད་ལྟ་བར་དུ་དངོས་གནས་ད་བདེན་བཞི་བདེན་གཉིས་རྟེན་འབྲེལ་རེ་ནི་ཡ་སླེབས་དགོས་ཀྱི་རེད། ད་ལྟ་ཡིན་ན་བདེན་བཞི་ནང་ཆོས་ངོ་སྤྲོད་རེད་འདུག་བ། ངས་ཁ་སང་ནས་ནིའུ་ཡོག་ཏུ་མཐོང་སོང་། ད་ལྟ་ནང་ཆོས་ངོ་སྤྲོད་བསྡད་བསྡད་ཤག་ག་དུས་ཡ་འགྲོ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 ་ཡ་ཞིག་དགོས་ར་ཡ། འགྲོ་ཡ་ཞིག་དགོས་ར་ཡ། ད་ཁོ་ཚོ་སོང་། ད་ལྟ་ཡིན་ན་ནང་ཆོས་ངོ་སྤྲོད་བསྡད་བསྡད་ད་ནི། ཆོས་གོ་དོན་འདི་རེད། ད་ཆབ་སྲིད་ཀྱི་གོ་དོན་ད་ལྟ་ཡིན་ནའི་དྲང་པོ་བཤད་ན་བཀའ་བློན་ག་ཚོད་ཡིན་མིན་ཧ་མ་གོ། སྤྱི་འཐུས་ག་ཚོད་ཡིན་མིན་ཧ་མ་གོ། ག་ཚོད་གོ་གི་འདུག་ད་ལྟ་ཡིན་ནའི། རེད་བ། ད་ལྟ་ཡིན་ན་ག་ཚོད་གོ་གི་འདུག་སྤྱི་འཐུས་ག་ཚོད་ཡོད་ལབ་ན་གཉིས་ཡོད་ལ་གསུམ་ཡོད་ལ། བཀའ་བློན་ག་ཚོད་ཡོད་ལབ་ན། ད་ལྟ་ང་ཚོ་མིག་མཐོང་ནས་བཀའ་བློན་གསུམ་ཡོད་མཐོང་གི་ཡོད་མ་རེད། ད་ཟུར་དུ་བཀའ་བློན་ཟེར་དགོས་རེད། དམིགས་བསལ་གྱི་བཀའ་བློན་གསུམ་རེད། ད་སྤེན་པ་ཚེ་རིང་ཁོ་རང་གིས་བཞི་བརྩི་གི་རེད། གྲངས་ཀ་ནང་ལ་བཀའ་བློན་ག་ཚོད་དགོས་ཀྱི་ཡོད་མེད་ད་ལྟ་ཡང་ཧ་མ་གོ་ག་ཚོད་དགོས་ཀྱི་འདུག་ད་ལྟ་ཡང་སྤྱི་འཐུས་ག་ཚོད། ད་ལྟ་ཡང་སོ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 འི་ས་གནས་ཀྱི་བོད་རིགས་ཚོགས་པའི་ཚོགས་གཙོ་སུ་ཡིན་མིན་ཧ་མ་གོ། སོ་སོའི་ས་གནས་ལ་བོད་རིགས་ཚོགས་པའི་གི་རྒྱུན་ལས་ནང་ལ་མི་11་13་དེ་འདྲ་ཡོད་རེད། ད་གྲངས་ཀ་དེ་ག་ཚོད་ཡིན་མིན་ཧ་མ་གོ། ག་ཚོད་དགོས་ཀྱི་འདུག་ཨ་ཚོ། ཆབ་སྲིད་དེ་ག་ཕ་རེ་པ་ཉེ་རང་། ད་ལྟ་ཡིན་ན་ཡང་རང་བཙན་གྱི་ཁྱེད་རང་ལྟ་བ་ག་རེ་ཡིན་པ་ན་ལབ་མ་ཐུབ་མཁན་ག་ཚོད་འདུག་རང་བཙན་གྱི་ལྟ་བ་ཡིན་ན་ལབ་མ་ཐུབ་ཀྱི། དབུ་མ་ཡིན་ན་དབུ་མ་ཡིན་ལབ་མ་ཐུབ་ཀྱི། དབུ་མ་ལྟ་བ་ག་རེ་ལབ་ན་དབུ་མ་ལྟ་བ་ལ་གོང་ས་མཆོག་གི་ལྟ་བ་རེད་ལབ་མ་གཏོགས། དངོས་གནས་དབུ་མ་ལྟ་བ་ཟེར་ན་དེ་འདྲ་དེ་འདྲ་དེ་འདྲ་རེད། ད་ལྟ་ཡིན་ན་མི་འདུག་བ། རྡ་རམ་ས་ལ་གི་སྔོན་རྩིས་ནང་ལ་ལྟ་ལོ་རྟག་པར་རེ་འབུམ་50 60་ནི་དབུ་མའི་ལམ་གྱི་ག་ས། དབུ་མའི་ལམ་གྱི་དྲིལ་བསྒྲགས་ཡན་ཆད་ལ་འབུམ་50 60་ལོ་རྟག་པར་བཏང་གི་འདུག་འབུམ་50་ཟེར་ན་མང་པོ་རེད་བ། ཡང་དྲང་པོ་བཤད་ན། ཕྱོགས་གཅིག་ནས་རྡ་རམ་ས་ལ་ལ་ད་ལྟ་ངའི་ངོ་ཤེས་པ་ཡིན་ན་ད་ངའི་ངོ་དངོས་ཤུགས་བརྒྱུད་གསུམ་གནས་ཚུལ་ག་རེ་ལས་བྱེད་ངོ་ཀྱང་གླ་ཆ་རག་མ་སོང་ལབ་ཀྱི་འདུག་ཟླ་བ་གཅིག་ཟླ་བ་གཉིས་གླ་ཆ་རག་མ་སོང་ལབ་ཀྱི་འདུག་ཕྱོགས་གཅིག་དོན་དག་མེད་དབུ་མའི་ལམ་གྱི་དྲིལ་བསྒྲགས་ཡན་ལ་འབུམ་50་ག་ཅིག་བཏང་དགོས་རེད། ཡ་དྲང་པོ་བཤད་ན་ལས་བྱེད་ཡག་པོ་དགོས་རེད། ད་ལས་བྱེད་གླ་ཆ་མེད་ན་ཚར་རེད་ད་བས། ཕྱི་རྒྱལ་ལུང་པ་ལ་ལས་ཀ་བྱེད་མཁན་གླ་ཆ་མེད་ན་HRགྱིས་ཏག་ཏག་བཟོས་རེད། ཁྱེད་HRལས་ཁུངས་ཌི་པར་མེན་ཊི་ཅིག་ཡོད་ད། ཕྱི་རྒྱལ་བཞུགས་མཁན་ཚོ་མཁྱེན་གྱི་རེད། ང་ཡང་མཚམས་མཚམས་རྒྱ་གར་ལ་མི་དེ་འདྲ་ལས་ཀ་བསྐུར་དགོས་དེ་འདྲ་ཐུག་གི་འདུག་ཁ་པར་ནང་། གླ་ཆ་སྤྲད་ཀྱི་ཡོད་ཏག་ཏག་ཏག་དཀོན་མཆོག་གསུམ་མིན་ད། གླ་ཆ་མང་ང་མི་ཉུང་ང་རྩ་བ་ནས་སུ་གང་སྤྲད་མིན་ད། ཁ་ཆེ་ཚེ་ནི་པེ་ཤ་ལེན་ཉིན་པེ་ཤ་ཡིན་གཅིག་མིན་གཅིག་ལེན་དགོས་རེད་ལབ་ཀྱི་ད། ལས་ཀ་བྱེད་ས་ཅིག་གླ་ཆ་ཡིན་གཅིག་མིན་གཅིག་ལེན་དགོས་རེད་དེ། ར་གལ་ཆེན་པོ་ར། པེ་ཇོབ་ལབ་ཀྱི་ད། དེ་འདྲ་ཡིན་དུས་དེ་ཚོ། ང་དྲང་པོ་བཤད་ན་ག་འདྲ་ཡིན་ན་བསམ། ད་གང་ལྟར་ངས་དོ་ཐོག་དབུ་མའི་ད་ལྟ་གི་བརྟན་བཞུགས་ལབ་ཡ་ཞིག་འདུག་དེ་ད་ང་རང་གི་བསམ་བཏང་ན་རེད། ཉིན་གཅིག་བྱས་ན་ང་བློ་རྒྱ་ཆུང་བ་མཐོང་རྒྱ་ཐོས་རྒྱ་ཆུང་བ་དེ་འདྲ་ཡིན་སྲིད་པ་ཅིག་རེད་རེད་བ། མ་རེད་ལབ་གི་མེད། ཡིན་པ་ཡིན་ན་ངས་འདུག་བསམ་བཏང་ན་ངས་དེ་འདྲ་མེད་འགྲོ་བསམ། ད་ལྟའི་བརྟན་བཞུགས་འདིའི་རྒྱབ་ལྗོངས་བསམ་བཏང་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་ནས་སྤེན་པ་ཚེ་རིང་ཁོ་རང་བསྟོད་བསྔགས་རེ་ཅིག་ཐོབ་རོགས་བྱས་ན་བསམ་པའི་དེ་འདྲའི་གི་འཆར་གཞི་འདྲ་བོ་ཅིག་ངས། སྤེན་པ་ཚེ་རིང་ཁོ་རང་ཚོ་གི་བཟོ་མཁན་ཚོའི་སྐུ་སྒེར་ཡིག་ཚང་ནང་ལས་བྱེད་ཚོ་གི་དེ་རྒྱབ་སྐྱོར་འདྲ་བོ་ག་རེ་བྱེད་ཀྱི་མི་ཤེས། དེ་འདྲ་ཅིག་རྐང་བཙུགས་ནས་ཡ་གོང་ས་མཆོག་གི་མདུན་ལ་སྤེན་པ་ཚེ་རིང་ཡ་འབུད་རྒྱག་ཏུ་རྒྱག་དགོས་མེད་འགྲོ་བསམ་གོ་ད་ངས། རོ། ཨ་ནི་གཞན་པ་ནི་ཅེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་ཕལ་ཆེར་ད་ལོ་གཉིས་ཕྱེད་ཀ་འོ་ས་ལོ་གཉིས་ནང་ལོགས་ལ་ད་ལྟ་བ་སྤེན་པ་ཚེ་རིང་མཇལ་ཁ་དམིགས་བསལ་གྱི་གནང་བཞག་པ་དེ་འདྲ་གང་མི་འདུག་སྤེན་པ་ཚེ་རིང་ཁོ་རང་ག་ས་ཉི་མ་ཡིན་ན་ཡང་ལ་དྭགས་ནས་ཚུར་སླེབས་ཚར་བ་དང་སྤེན་པ་ཚེ་རིང་མཇལ་ཁ་ཞུས་དུས་ཁོ་རང་ལོག་སོང་། ཨ་ནི་ལས་བསྡོམས་ཚང་མ་འདི་སྙན་སེང་ཞུས་ཡིན་ཞུ་ལབ་སོང་། ད་དངོས་གནས་གོང་ས་མཆོག་དེ་དུས་གལ་སྲིད་མཉེས་པོ་གནང་ཡོད་ན་བརྟན་བཞུགས་ད་ག་རང་གོ་ཆོད་ལ། དེ་ནས་ཁ་སང་ཉི་མ་ཡང་ཨ་རི་དུ་བ་ཚང་མ་སྐོར་ར་རྒྱག་སྤེན་པ་ཚེ་རིང་ཕར་དེ་ཡང་སྤེན་པ་ཚེ་རིང་ད་ལབ་སོང་། ཨ་རི་དུ་བ་ག་རེ་བྱས་ཚང་མ་གོང་ས་མཆོག་ལ་སྙན་སེང་ཞུས་ཡིན། དེ་འདྲས་ཀྱི་ཁོ་རང་གིས་ལབ་སོང་། ད་དངོས་གནས་ཡག་པོ་བྱས་ནས་ཞུས་ཡོད་ན་རྒྱལ་བ་རིན་པོ་ཆེ་ད་ག་རང་ཐུགས་མཉེས་ཀྱི་རེད། ཡིན་ནའི་མི་འདུག་ཨ། ང་ཚོ་མཐོང་མཐོང་བ་ལ། རེད་བ། ཨ་ནི་ཁ་སང་རྡ་རམ་ས་ལ་ལ་བརྟན་བཞུགས་ཕུལ། བརྟན་བཞུགས་ག་རེ་ཅིག་ཚུད་བརྟན་བཞུགས་ཡིན་ན་ཅིག་ཕུལ་བའི་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མར་ཕེབས་ཡིན། ད་ནམ་རྒྱུན་ནས་བཞུགས་ཁྲི་གི་གཡས་གཡོན་དེ་བ་ལ་ད་མཁན་བླ་ཟུར་རྣམ་པ་རེད། ད་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་རེད། གཞུང་ཞབས་ཟུར་པ་དེ་འདྲས་འདུག་ཟེར་ནས་བཞུགས་ཀྱི་འདུག་ཁོ་རང་ཚོ་བཞུགས་དུས་སྐབས་ལ་གོང་ས་སྐྱབས་མགོན་འདུག་ཕེབས་དུས་སྐབས་ལ་ཁ་ཤས་ཀྱིས་གོང་ས་སྐྱབས་མགོན་མཇལ་དར་ཕུལ་བ་དེ་འདྲས་ཡོང་གི་འདུག་དེ་འདྲས་ཀྱི་ད་ཁ་སང་སྐུ་པར་ཅིག་ལ་ནི་ཅིག་པར་རྒྱག་སྟངས་ཅིག་གི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱག་དེ་སྤེན་པ་ཚེ་རིང་སྐོར་ལ་འདུག་ཕྱིན། ད་གང་ལྟར་ཐུགས་བདེ་བ་འདྲ་བོ་ཅིག་པར་རྒྱག་སྟངས་ཅིག་གི་འདུག་མཐོང་གི་འདུག་ད་དེའི་རྗེས་སུ་བཀྲམ་བྱས་ང་ཞོགས་ཀས་ཡར་ལངས་ར་ང་ཚོ་འདུག་ང་ཚོ་ས་ཆ་དེར་འདུག་ཡར་ལངས་དུས་རྒྱ་གར་གྱི་དགོང་དག་ཆགས་འགྲོ་གི་རེད། དེ་ཡིན་དུས་རྒྱ་གར་གནས་ཚུལ་ཚང་མ་ང་ཚོ་ཞོགས་ཀས་ལངས་ན་རྒྱ་གར་གནས་ཚུལ་ཆ་ཚང་རེ་ཞིག་ལ་འབྱོར་ཐུབ་ཀྱི་རེད། ཁ་སང་རྒྱ་གར་དགོང་དག་ཆགས་ཚར། ང་མཐོང་སོང་། ངས་བསམ་སོང་། ཨོ་ད་ཕའི་ནལ་ལི་ད་དངོས་གནས་ཡག་པོ་བྱུང་ཤག་བསམ་སོང་ར། ཁོ་རང་ཚོ་ལོ་གཅིག་དེ་ཆ་ག་ནས་སྤེན་པ་ཚེ་རིང་ད་ཁོ་རང་ད་ཁྱད་པར་ཁ་སང་ཁོ་རང་ཉིན་རྒྱལ་དུ་རྒྱབ་སྐྱོར་བ་དར་ནག་སྤྱི་ཚོགས་དྲ་རྒྱ་ནང་འཛུལ་དེ་ཁོ་ཚོ་ལ་དཔེ་དཀའ་ལས་ཡོད་ཉིན་རྒྱལ་ར། ད་སྤྱི་ཚོགས་དྲ་རྒྱ་ནང་རྩད་ཞུ་རྒྱག་གི་ད་པར་ལ་འཛེག་བཏང་རེད་ཟེར། ད་དེ་ནས་མ་སྲིད་སྐྱོང་བློ་བཟང་སེང་གེ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་རག་བསྡད་པ་ད་གོང་ས་སྲིད་སྐྱོང་ཁ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྲིད་སྐྱོང་བློ་བཟང་སེང་གེ་བསྟོད་བསྔགས་བཏང་བསྡད་པའི་བརྙན་ཐུང་འདྲ་བོ་ན་ཤེས་མ་ཤེས་བཏང་གི་འདུག་དེ་ནས་པ། ད་ཕ་ནས་ཁྱོན་ནས་ལན་རྒྱག་རག་གི་མི་འདུག་འདི་ལ་དཔེ་ཀའུན་ཊར་ཨེ་ཊེག་ལ་འདི་ལ་དཔེ་ཅིག་དགོས་ར་ཁྱོན་ནས་བཏང་ཡ་རག་གི་མི་འདུག་འདི་པར་ར་ཅིག་ལ་ཁ་སང་ཉེ་ཆར་ཨབ་ཏབ་མེ་ར་ཨ་རི་ཡི་དེ། ཨ་མ་བོད་པ་ཅིག་པཱ་ལགས་དེ་ཕལ་ཆེར་པན་ཇབ་ཡིན་ཟེར། ཨབ་ཏབ་ཁོ་རང་མཇལ་ཁ་ཞུ་རྒྱུ་གོང་ས་སྐྱབས་མགོན་ཆེན་པོ་ཞལ་རས་འཛུམ་གནང་པར་ཅིག་སྐུ་པར་ཚོ་སྤྱི་ཚོགས་དྲ་རྒྱ་ནས་སླེབས་ཡོང་། དེ་ནས་མ་དགའ་ལྡན་ཤར་རྩེ་དང་བྱང་རྩེ་མཁན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་རྒྱུ་སྐུ་པར་འདྲ་བོ་དེ་འདྲས་དང་། དེ་ནས་རི་རྫོང་རིན་པོ་ཆེ་གི་དེ་འདྲ་དགའ་ལྡན་ཁྲི་ཟུར་རི་རྫོང་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་རྗེས་ལ་ཁོ་རང་ཚོ་གི་བླ་བྲང་དང་བླ་བྲང་གི་ཕྱག་མཛོད་དང་ནི་ལ་དྭགས་ཀྱི་ག་རེ་དཔོན་པོ་དེ་འདྲས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་བའི་སྐུ་པར་འདྲས། ཅིག་གོང་ས་སྐྱབས་མགོན་འཛུམ་མདངས་དང་དེ་བས་ཀྱང་སྐུ་པར་འདི་མང་པོ་ཞིག་འདི་པར་ལ་འབྱོར་གི་འདུག་ད་དེ་ཚོ་སྤྱི་ཚོགས་དྲ་རྒྱ་འདྲ་ད་ཐ་ན་ཚོ་དཔེ་དཀའ་ལས་འདུག་སྙིང་རྗེ། འདི་ལ་དཔེ་ཚུར་ཅིག་བཏང་ཡ་མི་འདུག་ད་ཁ་སང་འདི་མཐོང་ར་ང་ག་རེ་བསམ། ད་ཡག་པོ་བྱུང་ཤག་བསམ་སོང་སྙིང་རྗེ། ད་ཁོ་ཚོ་དཔེ་དཀའ་ལས་ཡོད་སྤྱི་ཚོགས་དྲ་རྒྱ་འདི་ད་ནང་ཚོ་སྙིང་རྗེ། ཡག་པོ་རེད་བསམ་སོང་། ཨ་ནི་ད་ཡག་པོ་རེད་བསམ་སོང་ར། ཆུ་ཚོད་1་ཙམ་ཡང་ང་ལ་བི་ཌིའོ་ཅིག་སླེབས་སོང་། བི་ཌིའོ་ངོ་མ་པར་འདི་བཟོས་ཤིག་བི་ཌིའོ་ནང་པར་འདི་བཞག་ཤིག་བི་ཌིའོ་དེ་རྫུན་མ་རེད། ད་པར་འདི་པར་རྒྱག་སྟངས་ཅིག་གི་ཐོག་ནས་འདི། ཅིག་ཉི་མ་རྒྱ་གར་གློག་བརྙན་དེ་ནང་ཡོད། བུ་དང་བུ་མོ་ཚོ་ཁ་འོ་དེ་འོ་བྱེད་དུས་ག་ལ་ནི་དངོས་གནས་འོ་དེ་བྱེད་ཀྱི་མ་རེད། མི་རྒྱ་གར་རིག་གཞུང་དེ་བྱེད་ཀྱི་མ་རེད། པར་རྒྱག་སྟངས་ཅིག་གི་ཐོག་འོ་རྒྱག་སྟངས་འདྲ་བོ་ཞིག་མཐོང་གི་རེད་ཡ། འོ་དེ་འདྲ་འདྲ་བོ་ཅིག་ད་གང་ལྟར་ངས་དངོས་གནས་ད་དེ་གོང་ས་སྐྱབས་མགོན་ཆེན་པོ་དེ་འདྲའི་གོང་ས་སྐྱབས་མགོན་ཕྱག་སྤེན་པ་ཚེ་རིང་སྐོར་ལ་དེ་འཆང་གི་མི་འདུག་ཨ། ཁོ་རང་གི་ཡ་དུས་མཇལ་དར་བའི་གོང་ས་སྐྱབས་མགོན་ཆེན་པོ་ཞིག་སྤེན་པ་ཚེ་རིང་མཇལ་དར་དུས་ཅིག་བཞེས་བྱས་དུས་ཕར་ཁོ་རང་སྐོར་ལ་ཕར་གཡོག་བྱེད་ཀྱི་ད། འོ་དེ་འདྲ་གནས་སྟངས་དེ་འདྲ་ཡིན་དུས། ད་ངེད་ཀྱིས་དེ་བསམ་སྐོར་དེ་བརྟན་བཞུགས་དེ་གི་བསམ་བློ་རྒྱབ་ལྗོངས་ཀྱི་བསམ་བློ་དེ་འདྲ་འདྲ་ཞིག་མེད་འགྲོ་ཞེས་ངས་བསམ་སྐོར་ད་ཡིན་ན་མ་ཚུར་ལ། སོ་སོ་སོ་དགོངས་པ་བཞེས་རེད། ཨ་ནི་དེ་ལ་ཆ་ཤས་ལེན་མ་ལེན་ད་དེ་ཚོ་ནི་ག་ལ་བ་རེད། ཚིག་ཞེ་པོ་སྙན་པོ་རེད། ད་བླ་སློབ་དམ་ཚིག་ད་ཆོས་ཁ་ལ་འཁྱེར་ཚར་འདུག་ཨ། ད་གཞན་དོན་མ་རེད་ན་ག་ལ་རེད། ཁྱོད་གོང་ས་མཆོག་དད་པ་མི་འདུག་ལབ་ཀྱི་ད་ཚུ་གུ་ཚུལ་གྱི་ཆ་ཤས་ཚང་མ་དེ་ནས་བཟོས་ཚར་རེད་ཡ། ད་རྗེས་མ་ཁ་ཅིག་ཚུར་པེ་ཤ་མ་སྤྲད་ཁ་ཅིག་ཁྱོད་གོང་ས་མཆོག་དད་པ་མི་འདུག་ལབ་རེད་ཡ། ད་བཀའ་ཤག་གི་གསལ་བསྒྲགས་ནང་ཁ་བྲིས་ཤག་བླ་སློབ་དམ་ཚིག་ལབ་མི་འདུག་ཁྱོད་སློབ་མ་མ་རེད་པས། ཁྱོད་གོང་ས་སྐྱབས་མགོན་ཆེན་པོ་དད་པ་དམ་ཚིག་མེད་ལབ་ཀྱི་རེད་ཡ། ང་ཚོ་འདུག་ཟིན་པས་ང་ཚོ་ཇི་ལྟར་ཕྲུ་གུ་ཕྲུ་གུ་སོང་ཙང་ སོང་ཙང་མི་རིགས་གཅིག་འུ་ཐུག་བྱས་ད་ཆོས་དེ་གི་སྤྱི་ཚོགས་དཀྲུག་གི་འདུག་ལབ་དུས་སུ་ལབ་དགོས་མ་གཏོགས་ཆོས་ཁོ་རང་གི་སྤྱི་ཚོགས་དཀྲུག་གི་དེ་ནི་ཁྱད་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་འདྲ་བ་ཡིན་ན་དངོས་གནས་ཐོག་མཐའ་བར་གསུམ་དུ་ཐོག་མཐའ་བར་གསུམ་དུ་སེམས་ཅན་ལ་ཕན་པ་འབའ་ཞིག་རེད། ཐོག་མཐའ་བར་གསུམ་དུ་སྙིང་རྗེ་ཀུན་ནས་བསླངས་པའི་ཆོས་བྱེད་དགོས་རེད། སྙིང་རྗེ་ཀུན་ནས་བསླངས་པའི་རོ་གང་ལྟར་སྙིང་རྗེ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་དབུ་མ་ནང་གསུངས་བཞག་ནང་པ་སངས་རྒྱས་པའི་ཆོས་འདྲ་བ་ཡིན་ན་ཐོག་མ་ཡིན་ན་སེམས་ཅན་ལ་ཕན་པའི་ཆེད་དུ་རེད། བར་དུ་ཡིན་ན་སེམས་ཅན་ལ་ཕན་པའི་ཆེད་དུ་རེད། ཐ་མ་ཡིན་ན་སེམས་ཅན་ལ་ཕན་པའི་ཆེད་དུ་རེད་ཡ། ནང་པ་སངས་རྒྱས་པའི་ཆོས་ནང་ལ་ཅིག་སེམས་ཅན་སངས་རྒྱས་ནས་གཉིད་ཁུག་འདི་ཡིན་ལབ་དཔེ་ཆ་ནས་ཡོད་ཧོར་མ་ལྟ་ད་ཁྱེད་རང་ཚོ་ར། ཅིག་ས་སྐྱ་རྙིང་མ་བཀའ་བརྒྱུད་བོན་པོ་སུ་དེ་སུ་ཡིན་པ་ན་མཐར་ཐུག་གི་གོ་འཕང་ད་མཐར་ཐུག་རྒྱལ་བའི་མཐར་ཐུག་གི་ད་མཐར་ཐུག་གི་ལམ་ཁ་ཞོར་ལ་ད་གང་ཅིག་སངས་རྒྱས་ཡིན་ན་རེད་ག་རེ་ཡིན་ནའི་མཐར་ཐུག་གི་ལམ་ཁ་དེ་སླེབས་ཚར་བའི་ཆོག་ད་ཡིན་ན་ང་སྐྱིད་ཉག་རྒྱ་དེ་ཟེར་ཆོག་དེ་ཡོད་པ་མ་རེད་ད། སངས་ག་ཅིག་རྒྱས་མཁན་ལ་ད་སངས་རྒྱས་དེ་སེམས་ཅན་གྱི་ལས་ཀ་བྱེད་ཅིག་ད་ང་སངས་རྒྱས་མཁན་དཔེ་ཆ་འདུག་གསུངས་བཞག་ཡོད་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། སེམས་བསྐྱེད་པ་ནི་གཞན་གྱི་དོན་གྱི་ཕྱིར། ཡང་དག་པར་རྫོགས་པའི་བྱང་ཆུབ། ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི་བདག་ཉིད་ཅན་ཟེར་ནས་སེམས་བསྐྱེད་ལ་མིང་འདུག་བཏགས་བཞག་ཡོད་ལ། འགྲེལ་བ་ཐོན་ས་ན། སློབ་དཔོན་སེང་གེ་བཟང་པོའི་འགྲེལ་བ་ཐོན་ས་ན་ཚིག་འདུག་སེ་ཡོད་རེད། སོང་ཙང་སེམས་བསྐྱེད་ག་ཚོད་གང་ཚོད་ཡོད། རྩོད་པ་ཞེ་པོ་ཡོད། སེམས་བསྐྱེད་ལ་ནི་བདུན་པའི་མིང་གིས་བཏགས་ད་ཅེས་ཅེས་དེ་རྟགས་གསལ་བཏང་ཨ་བྱང་ཆུབ་འདོད་པ་གཞན་དོན་འདོད་པ་ད་རྟགས་གསལ་ཡོང་གི་བཏང་གི་ར། དགེ་འདུན་པ་ཚོ་མཁྱེན་གྱི་རེད། གང་ལྟར་མ་ལྟར། སོང་ཙང་ནང་པ་སངས་རྒྱས་པའི་ཆོས་ཁོ་རང་ངོ་ཐོག་ནས་བཤད་པ་ཡིན་ན་དངོས་གནས་སོང་ཐོག་མ་ཡིན་ན་སེམས་ཅན་ལ་ཕན་པ། བར་དུ་ཡིན་ན་སེམས་ཅན་ལ་ཕན་པ། ཐ་མ་ཡིན་ན་སེམས་ཅན་ལ་ཕན་པ་ར་ཡ། དེ་མ་གཏོགས་སུ་གང་ལ་གནོད་སྐྱེལ་ཡོད་ཁོ་རང་མ་རེད། ད་ཡིན་ནའི་རིགས་གཅིག་གིས་འདུག་སེ་བེད་སྤྱོད་བྱས་བྱས་ནི་ད་ཆོས་ལ་མ་དགའ་ཡ་ཆགས་འགྲོ་གི་འདུག་ཆོས་ཀྱི་དཀྲུག་ཡོང་གི་དཀྲུག་ཟེར་ན་ད་ཨ་ན་ཁ་ཅིག་གིས་དད་པ་ལོག་སྤྱོད་ཟེར་ཡོང་འདུག་སེ་ལབ་པ་ལ་ཡ་འགྲོ་དེ། ཨ་འདི་ངས་དེ་རིང་རྣམ་པ་ཚོ་ང་ངོ་དེབ་ལ་སླེབས་བྱས་འདི་སྐད་ཆ་ཅིག་བཤད་ན་བསམ་སོང་ར། ང་གཙོ་བོ་དེའི་ཆེད་དུ་སླེབས་པ་ཡིན། དེ་ནས་མར་ད་ཅིག་གི་ཡ་ནས་མར་བཀའ་བཏང་ཚར་ཡོད་དུས་ད་གཞིས་ཆགས་ཁག་འདྲ་བ་ལ་ཡི་གེ་དེ་འདྲ་སླེབས་འདུག་ཡིན་ཟེར་རོ། ཨ་ནི་གཞིས་ཆགས་ཁག་འདྲ་བ་ལ་ད་ཡི་གེ་བཏང་རྒྱུ་དེ་འདྲ་འདུག་རོ། ཡི་གེ་དེ་ཚོ་ནང་ལ་ད་རང་འདྲ་ཅིག་བླ་སློབ་དད་དམ་དང་སྤྱི་མཐུན་དགེ་ཚོགས་རྟེན་འབྲེལ་མཚོན་ཕྱིར། བློས་བྱས་ཞལ་འདེབས་འབུལ་ལུགས་ཡོད་མཁན་རྣམས་ནས་གྲོང་སྡེའི་སྤྱི་མི་དང་དགོན་སྡེའི་ཕྱག་མཛོད་རྣམ་པའི་བརྒྱུད་ནས། དེ་ལས་སོ་ཨ་ནི་ཕྱི་ལོགས་ཅི་ཅི་ཅི་ཟེར་བ་དེ་འདྲ་སྤྲད་རོགས་བྱེད་ཟེར་ནས་འདུག་སེ་བྲིས་བཞག་འདུག་ད་ཡིན་གཅིག་དགོན་སྡེ་ཁག་ཚོ་མ་སྤྲད་ན་འགྲིག་གི་མ་རེད་བ། མ་སྤྲད་ན་ཡང་དགོན་སྡེ་དེ་གི་མ་སྤྲད་ན་དགོན་པ་དེའི་མིང་ཟུར་དུ་ཐོན་བསྡད་ཀྱི་རེད་བ། དགོན་པ་གྲྭ་ཚང་ནས་སོ་སོ་མཚན་སྙན་གྲགས་དེ་དགོས་གལ་ཆེན་པོ་རེད། སྤྱི་ཚོགས་ཤིག་ནང་བསྡད་ཀྱི་ཡོད་དུས་རེད་བ། ཨ་ནི་སྤྱི་མི་དང་བརྒྱ་དཔོན་དེ་ཚོ་ནི་ཡ་ནས་མར་བཀའ་བཏང་ན་མ་འགྲོ་རང་འགྲོ་རེད་བ། འོ་འདི་འདྲ་རེད་རྣམ་པ་ཚོ་ར། འདུག་བྱས་ན་ང་ཚོའི་སྤྱི་ཚོགས་ནང་ལ་ད་དུ་དཀའ་ངལ་འདུག་ཡོང་གི་ཡོད་ཡོང་ཡན་འགྲོ་བ་དེ་ར། ཨ་ནི་མཐའ་མ་དེ་ལ་འབྲས་བུ་དེ་ནི་སུས་འཁྱེར་འགྲོ་གི་མི་ཤེས། འབྲས་བུ་དེ་ནི་ད་ང་རང་གི་བསམ་བློ་ན་དེ་འདྲ་ཞིག་མེད་འགྲོ་ར་ཞིག་ངས་དེ་བསམ་གི་ཡོད་རེད། ད་གང་ལྟར་དེ་ངས་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན། རྣམ་པ་ཚོ་སོ་སོ་བསམ་བཏང་ཡ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ནི་ཚང་མ་ཡོད། ད་རིགས་གཅིག་ད་བརྒྱ་ཆ་1་ཟིན་ན་མ་གཏོགས་ར། མ་གཏོགས་བོད་པ་ཚང་མ་ཡི་དད་པ་ཡོད་རེད། ཨ་ནི་དད་པ་འདི་སོ་སོ་སོ་གི་བྱེད་སྟངས་འདྲ་མི་འདྲ་གི་ཐོག་ནས་སོ་སོ་གི་དད་པའི་གི་རྗེས་སུ་འབྲངས་ནས་ལས་ཀ་བྱེད་ཀྱི་ཡོད་རེད་ཡ། ཁ་ཤས་ཀྱི་དད་པ་ཡོད་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དོན་དུ་ཅིག་སེམས་ཅན་ཚེ་ཐར་སྲོག་བླུ་བཏང་ཡང་བཏང་གི་ཡོད་རེད། ཁ་ཤས་ཀྱི་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་སོ་སོ་དད་པ་བྱེད་རྟག་པར་གྱི་བླ་མའི་རྣལ་འབྱོར་དང་དེ་འདྲ་སྒོམ་གྱི་ཡོད་རེད། ཁ་ཤས་ཀྱི་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དོན་དག་ལ་སོ་སོ་དད་པ་ཚེ་སྒྲུབ་དེ་འདྲ་ཚེ་སྔགས་དེ་འདྲ་གཟུངས་སྔགས་བསགས་མཁན་དེ་འདྲ་ཡོད་རེད། ཁ་ཤས་ཀྱིས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཅིག་གི་སོ་སོ་དད་པ་ཀུན་ནས་བསླངས་ནས་ཡང་ཉམ་ཐག་ལ་རོགས་པ་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད། རེད་བ། དེ་སོ་སོ་སོ་འདྲ་མི་འདྲ་རང་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་དད་པ་ནི་ཡིན་གཅིག་མིན་གཅིག་བརྟན་བཞུགས་ཕུལ་དགོས་ཟེར། གོང་ས་སྐྱབས་མགོན་ཆེན་པོ་མཆོག་དད་པ་ནི་ཡིན་གཅིག་མིན་གཅིག་རྒྱལ་བའི་ཞབས་བརྟན་འདོན་དགོས་ཅིག་ཡོད་བ། རྒྱལ་བའི་ཞབས་བརྟན་རབ་འབྱམས་རྒྱལ་བའི་འདི་འདོན་དགོས་དེ་འདྲ་མ་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་དད་པ་དེ་དད་པ་དེ་གི་རྗེས་སུ་འབྲངས་པའི་དད་པ་དེ་ཀུན་ནས་བསླངས་ཏེ་བྱ་བ་འདྲ་མི་འདྲ་བྱས་ཡོད་ར། བཟང་པོའི་གི་བྱ་བ་ལ་ཡོད་ར། ང་ཚོ་ལས་བཟང་འདྲ་མི་འདྲ་བྱས་ཡོད་ར། ཡིན་གཅིག་མིན་གཅིག་བརྟན་བཞུགས་ཕུལ་དགོས་མ་རེད་བ། ཡིན་གཅིག་མིན་གཅིག་སྤེན་པ་ཚེ་རིང་སྲིད་གཞུང་ལ་པེ་ཤག་སྤྲད་དགོས་དེ་འདྲ་མ་རེད་བ། ཁ་ཤས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་བྱས་ཀྱང་སྐུ་སྒེར་ཡིག་ཚང་ལ་པེ་ཤག་ཕུལ་མཁན་དེ་འདྲ་ཡོད་རེད། ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་བྱས་ད་དངོས་གནས་བོད་མིའི་སྒྲིག་འཛུགས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཙུགས་བཞག་ཡོད་དུས། ད་དེའི་དཀའ་ངལ་འཕྲད་ན་ཡག་པོ་མི་འདུག་བསམ་གྱི་དེ་ལ་ཌོ་ལར་ཁྲི་གཅིག་གི་དེ་འདྲ་ཕུལ་མཁན་དེ་འདྲ་ཡོད་རེད། ད་འདྲ་མི་འདྲ་ཡོད་ར། དེ་འདྲ་ཡིན་དུས། བརྟན་བཞུགས་ལ་པེ་ཤག་མ་ཕུལ་བ་ཙམ་གྱིས་ང་ཚོ་མི་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དད་པ་ཡོད་མ་རྩ་བ་ཉིད་ནས་སྒྲུབ་ཐུབ་ཀྱི་མ་རེད། ད་གང་ལྟར། ན་དེ་འདྲའི་བེད་སྤྱོད་བྱེད་མཁན་དེ་འདྲ་ཡོད་རེད། དེ་ཚོ་ག་ཚོད་དད་པ་ལོག་སྤྱོད་པ་རེད། ད་གང་ལྟར་རོ། འདི་ངས་རྣམ་པ་ཚོ་ལ་ཞུ་ན་བསམ་སོང་། ང་དེ་རིང་གི་ད་རྣམ་པ་ཚོ་མཉམ་དུ་ཐད་གཏོང་ཡོང་ཡིན་གྱི་ད་ཅིག་དམིགས་ཡུལ་འདྲ་བོ་དེ་དེ་ཡིན། གཅིག་དེ་ལོ་གསར་པའི་གི་རྣམ་པ་ཚོ་ལ་འཚམས་འདྲི་ཞུ་ཡས། ཨ་ནི་ལོ་གསར་པ་དེ་ནང་ལོགས་ད་ཅིག་ཡག་པོ་ཡོང་ཡིན་གྱི་བསམ་བློ་དེ་ཡག་པོ་ཡོང་རོགས་བྱེད་ན་སྙམ་པའི་བསམ་བློ་དེ་ཚང་མ་ལ་ཡོད་རེད། དམིགས་བསལ་གྱི་ཚང་མ་སྐྱབས་བཅོལ་བ་ཆགས་བསྡད་ཡོད་དུས། ཨ་ནི་སོ་སོ་སྐྱབས་བཅོལ་བ་ཡིན་ན་ཡིན་གཅིག་མིན་གཅིག་དེ་སོ་སོ་གི་ཕ་ཡུལ་ལ་ལོག་ཡས་ཀྱི་ད་བསམ་པ་དེ་ཡོད་པ་ར། ང་ཚོ་གཞིས་ཆགས་ལ་སྐྱེ་རྒྱུ་གཞིས་ཆགས་ལ་འཚར་ལོངས་བྱེད་རྒྱུ་ཞིག་ཡིན་པ་ཡིན་ན་འདུག་ལ། ཨ་ནི་བོད་ནས་ཕེབས་མཁན་ཚོ་ད་དེ་བས་ ཡོད་ད་ཡོད་ར་ཡ། སོ་སོ་གི་པ་ཕ་ཨ་མ་བོད་ལ་ལྷག་བསྡད་ཡོད་ར། ཨ་ཁུ་ཨ་ཞང་ཨ་ནེ་ཚང་མ་ལྷག་བསྡད་ཡོད། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ་ཡིན་ན་ཁ་ཤས་དགེ་རྒན་ལྷག་བསྡད་ཡོད། ད་དགེ་རྒན་འཛིན་གྲྭ་གཅིག་པ་མང་པོ་ཞིག་བོད་ལ་ལྷག་བསྡད་ཡོད། ལོག་འདོད་འདུན་པ་མེད་མཁན་སུ་ཡོད་ར་ཡ། ཡིན་པ་ཡིན་ན་ད་ཡིན་ནའི་ལོག་འདོད་ཀྱི་འདུན་པ་ཡོད་ལ་ནི་ལོག་ཐུབ་ཡས་དེ་འདྲ་མི་འདུག་བ། རྒྱ་མི་ནས་སྡུག་སྡུག་མ་ཡིན་ཡག་ནི་ཁྱེད་འགྲོ་ཡ་ཡོད་མ། ང་ཚོ་ད་སྤེན་པ་ཚེ་རིང་སྲིད་གཞུང་གིས་ད་ག་རེ་གཏན་འཇགས་ག་ཟེར་གཏན་འཇགས་ཚོགས་ཆུང་ལ་ར། གཏན་འཇགས་ཚོགས་ཆུང་ལ་བཙུགས་ཁོ་རང་ཚོ་རྡ་རམ་ས་ལ་ཕ་གི་ད་ཁང་པ་རྫིག་པོ་ཞིག་ཚོང་དུས་རེ་ཚོ་ཁ་ལག་ཡག་ཐག་ཆོད་ཟ། ཉི་མ་གསུམ་ཙམ་ཁ་ལག་ལ་ཟ་ནི་རྗེས་མ་དང་ཟ་རྒྱུ་ཟེར་ར་འདྲ་བ་ཞིག་བྱས་རྫིག་པོ་བྱས་འགྲོ་ཤེས་ད། འདི་གི་ཞི་ཅིན་ཕིང་གིས་སྐད་བཏང་མ་རེད་ད། དེ་ཕེབས་བཏང་མ་རེད་ད། ཡང་ཅིག་མིན་ན་ཞི་ཅིན་ཕིང་སུན་པོ་བཟོ་དགོས། རྒྱ་ནག་སུན་པོ་བཟོ་བའི་ཐོག་ནས་ང་ཚོ་ག་རེ་ག་རེ་བྱས་འདུག་ར། ཡང་ཅིག་མིན་ན་རྒྱ་ནག་ནང་གི་མི་མང་ཁོ་རང་ཡར་ལངས་དགོས། རྒྱ་ནག་ནང་གི་མི་མང་ཡར་ལངས་བྱས་ན་དེ་ལ་ང་ཚོ་ལ་ཕན་ཐོགས་ཤིག་ཡོད། ད་དེ་ལ་ནི་ཡང་རིགས་གཅིག་གི་དྲང་པོ་དྲང་བཞག་མ་གཏོགས་ཆབ་སྲིད་ཀྱི་བསམ་བློ་མེད་པའི་ཐོག་ནས། ད་ཁ་སང་ཉེ་ཆར་རྒྱ་ནག་ནང་ལ་ཤོག་བུ་དཀར་པོ་ལས་འགུལ་ཞིག་སྤེལ་སོང་། ཤོག་བུ་དཀར་པོའི་གསར་བརྗེའི་ལས་འགུལ་དེ་ལ་ད་བོད་པ་ཚོས་རྒྱབ་སྐྱོར་བྱེད་དུས་ད་ཡང་རིགས་གཅིག་གིས་ཏག་ཏག་བསྡད་ཡོད་མ་རེད་འདྲ་བོ་དེ་འདྲ་ལབ་ཀྱི་འདུག་དེ་ཚོ་ངས་བསམ་བཏང་ན་ཆབ་སྲིད་ཀྱི་བསམ་བློ་དེ་མེད་པའི་རྟགས་རེད་བསམ་གྱི་ཡོད། ད་ཁ་ཤས་ཆབ་སྲིད་ཀྱི་ཉམས་ཞིབ་པ་ཡིན་ལ་བཙན་བྱོལ་སྤྱི་ཚོགས་ནང་ཆབ་སྲིད་ཀྱི་ཉམས་ཞིབ་པ་ཡིན་ལབ་མཁན་དེ་འདྲ་འདུག་རོ། ངས་མཐོང་སོང་འདྲ་བ་དེ་ན། དེ་འདྲའི་གི་མ་སྐད་ཆ་དེ་འདྲ་བཤད་བྱས་དེ་ཚོ་དེས་ཅི་ཡང་ང་ག་རེ་ཉམས་ཞིབ་བྱེད་ཀྱི་ཡོད་ན་བསམ་སོང་རོ། ཆབ་སྲིད་ཀྱི་ཉམས་ཞིབ་ལ་དེབ་ཀློག་པ་གཅིག་པུ་ཙམ་མ་ཡིན་པར་བསམ་བློའི་གི་ཐོག་ནས་ཡ་ཅིག་གི་དེབ་དེ་ནང་ལ་འཛུལ་བ་ཙམ་མ་ཡིན་པར་དེབ་དེའི་རྒྱབ་ལྗོངས་ཧ་གོ་དགོས་ཡ་ད། ཆབ་སྲིད་ཀྱི་བསམ་བློ་ལ་ཆབ་སྲིད་ཀྱི་འཚོ་བ་ལ་གོ། ཆབ་སྲིད་ཀྱི་འཚོ་བ་ལ་དེ་བ་ལ་སོ་སོའི་རྒྱལ་ཁབ་དང་མི་རིགས་གཙོ་བོ་བཞག་པའི་ཐོག་ནས་དེ་ཡི་ཁེ་ཕན་རྩོད་ཐུབ་མཁན་ལེན་ཐུབ་མཁན་ཅིག་ཆབ་སྲིད་ཀྱི་བསམ་བློ་ལ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ད། རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་ལེན་ག་ལེན་དུས་གོ་དེ་ལ་རྒྱ་ནག་རེད་ཤག་ནག་རིགས་རེད་ཤག་དཀར་པོ་ལྟ་ཡ་ཡོད་མ་རེད་ད། སོ་སོའི་རྒྱལ་ཁབ་ལ་ཁེ་ཕན་ག་བ་རག་གི་ན་འདི་ཕྱོགས་ཅིག་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། གལ་སྲིད་རྒྱ་ནག་གི་ཤོག་བུ་དཀར་པོའི་གསར་བརྗེའི་ལས་འགུལ་ལ་ང་ཚོས་རྒྱབ་སྐྱོར་བྱས་བྱས་ང་ཚོ་བོད་མི་རིགས་ཀྱི་ལས་འགུལ་ལ་ཕན་ཐོགས་ཀྱི་ཡོད་ན། རྒྱབ་སྐྱོར་བྱེད་རྐྱང་བྱེད་དགོས་མ་གཏོགས་འདི་ང་ཚོ་བཞག་ཡ་ཡོད་མ་རེད། རྒྱ་མི་ལ་བཞག་ཡ་ཡོད་མ་རེད། རྒྱུན་དུ་རྒྱ་མི་ལ་དགའ་གི་མེད་པ་ཡིན་ན་ཡང་དེ་འདྲ་ག་ང་ཚོ་བྱེད་དགོས་ཀྱི་རེད། ང་ཚོ་ཆབ་སྲིད་སྒང་ལ་ལྟ་ད་ལ་རྒྱུན་དུ་པ་ཀི་སི་ཐན་དང་རྒྱ་གར་གཉིས་འཛིང་འཛིང་བ་ས་མཚམས་ལ་འཛིང་འཛིང་འདྲ་བོ་རེད་ད། ཇམ་མུ་ཀ་ཤི་མིར་ས་མཚམས་ལ་འཛིང་འཛིང་འདྲ་བོ་ཞིག་རེད། ཡིན་པ་ཡིན་ན་ཡང་ད་ཡང་རྒྱལ་སྤྱིའི་གི་སྡིངས་ཆ་དེ་འདྲ་སྒང་ལ་སླེབས་དུས་སྐོར་ལ་ཡང་ཤེག་བཏང་ཕྱིན་འགྲོ་གི་འདུག་ངོ་ཚ་ཡ་ཞིག་མི་འདུག་ཁ་སང་ང་ཚོ་རེ་ཤི་ཡ་དང་ཡུཀ་རེན་མཐོང་སོང་ག་ཚོད་འཛིང་གི་འདུག་ཡིན་ན་ཡང་ཁ་སང་ཉི་མ་ག་རེ་གྲོས་མོལ་ཅིག་བྱེད་དུས་རྐུབ་བཀྱག་གཅིག་སྒང་ལ་གཉིས་ཀ་བསྡད་ཡང་ག་ཚོད་འཆམ་པོ་ཞིག་བསྡད་ཀྱི་འདུག་ང་ཚོ་འདུག་ཟེར་ན་ད་ངོ་ཚ་ཡ་མེད་ན་བསམ་བསམ་དེ་འདྲ་རེད་བ། དེ་ཚོ་ངོ་ཚ་ཡ་མེད་ན་བསམ་བསམ། མདང་དགོང་ན་འཛིང་གི་ནས་དེ་རིང་ཤེག་བཏང་འགྲོ་དེ་འདྲ་སྐད་ཆ་མ་རེད་ད། དེ་ཆབ་སྲིད་ནང་ལ་ངོ་ཚ་ལས་ནི་ཞུ་ཞུ་རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་ངང་ཐུག་དུས་ག་ལ་ངོ་ཚ་ལས་ཚོ་ཞུ་ཞུ་བརྩི་ས་གལ་ཡོད་ཕར་བཞག་ཡ་རེད་བ། སྟོབས་ལྡན་ཐོ་མཱས་ཐུགས་རྗེ་གནང་། Watching from Scotland ཐུགས་རྗེ་གནང་། འོ་འདི་ཞུ་ན་བསམ་སོང་། ཨ་ནི་དེ་འདྲ་འདྲ་བོ་ཞིག་ད་གཞན་པ་དམིགས་བསལ་ཞུ་ཡས་གང་མི་འདུག་ཨ་ནི་དེ་རིང་གི་ད་ཐད་གཏོང་འདི་ང་ཡོང་དགོས་དོན་འདི་རྣམ་པ་ཚོ་ལ་འདི་ཞུ་བར་སླེབས་པ་ཡིན་ཅེས་ཞུ་བས་ཡིན། རྣམ་པ་ཚོ་གང་མང་མང་ཅིག་ཕར་ཚུར་ཤེར་ད་བརྒྱུད་སྐུལ་ད་ཅི་ད་རྟག་པར་རྣམ་པ་ཚོ་བརྒྱུད་སྐུལ་ཞུ་བྱེད་ཀྱི་འདུག་ལ། ཡིན་ན་བརྒྱུད་སྐུལ་མང་ཆེ་བྱ་རོགས་བྱེད། ད་བརྒྱུད་སྐུལ་བྱེད་པ་ཡིན་ན་མང་པོ་ཅིག་གི་ཀླད་པ་ནང་འདི་སླེབས་བསྡད་ཡོད་ལ། སྐད་ཆ་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་ག་འདྲ་ག་འདྲ་ཡིན་མིན་དེ་ལ། སྐལ་བཟང་ཆོས་སྒྲོན་གོ་བ་བ་གོ་བ་ལྟ་གི་ད་སྐལ་བཟང་ཆོས་སྒྲོན་གོ་བ་ཡིན་ཟེར། འོ་འདི་རྣམ་པ་ཚོ་ལ་ཉིན་གཅིག་ཞུ་འདོད་བྱུང་སོང་།